ཨ་ལ། ཡིན་ཡོད་མེད་དེ་ཡག་པོ་འདི་རེད་འདུག་མ་རེད། ཨོ་ལགས་སོ། ད་ཡག་པོ་འཁྲབ་ད། དངོས་གནས་དྲང་གནས། དངོས་གནས་དཔེ་ཡག་པོ་རེད་ད། ཨོ་ལེ། དེ་ནི་རྒན་ལགས་དང་པོ་གླུ་ཅིག་བླངས་ན་ཡང་། ད་ལེ་ལེ་ཤི་མ་ར། ད། རེ་བ་ཨ་ཡོད། རེ་བ་ཡོད། རེ་བ་ཡོད་ཟེར། ཁོང་ཚོ་རེ་བ་ཡོད་ཟེར་གི་ད་དངོས་གནས་ད། དེ་རེ་བ་འདྲ་བཅག་ཡོང་དུས་ཡང་ཅིག་སེམས་ཤུགས་འདྲ། ཡ། ཅི་སྐྱོན་མ་རེད། ཁྱེད་གཉིས་གླུ་ཐུང་ཐུང་ཅིག་བླངས་ཤོག་ད་རིང་པོ་ཅིག་མ་བླངས་ན་ཅི་སྐྱོན་མ་རེད་ལེ། རེད་རེད་རེད། ཡ་ཡ་དེ་ནི་དང་པོ་ཁྱེད་གཉིས་ཡིན་རེད། རེད། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་ལ་ཡིན། མཉམ་དུ་འཛོམས་རྒྱུ་བྱུང་ན་སྣང་བ་སྐྱིད་པ་ལ། ཡ་ཁ་ཡོད་མ་རེད་ལེ། ཚང་མ་མཉམ་དུ་ལེན་ཤེས། དེ་ལེན་ཤེས། ལེན་མི་ཤེས་ཨེ། ཨོ་ཡ་ཁྱེད་རྣམ་པ་ཚོ་ལེན་ཤེས། མི་ཤེས་ཨེ། རྒན་ཁོང་ལེན་ཤེས། ཤེས། ཤེས། ཤེས་ཨེ། ཁྱེད་ལེན་ཤེས། རྗེས་སུ་ཤེས་ཤེས་པ་ན། མ་གཏོགས་མི་ཤེས་ལེ། ལགས་སོ་ལགས་སོ། ཡ་དེ་ནི་དེ་ཁོང་གཉིས་སྤྱིར་བཏང་ཤེས་མཁན་ཚོ་ཕྱག་ལ་ཅིག་བླངས་ཡོང་ན། འདི་ན་རྒན་རྣམས་ཀྱིས་ནི་ན་ད་སི་ཏེ་ཙི་ཕེ་རོགས་ཅིག་དང་ང་ཚོ་ཡང་ཁོང་ཚོ་འདོན་ཤེས་མཁན་ཚོ་འདོན་ཡོང་གི་རེད་བ། ཡ་འདོན་ཤེས་མཁན་ཚོ་ཕྱག་ལ་ཡིན་རེད། ཡ་གཅིག་གཉིས་གསུམ། ང་ཚོ་ལ་ནི་འདི་ལ་ནོ་གཅིག་པོ་རེད་ཟེར། ཡ་དེ་ངས་ཁྱེད་གཉིས་ཁོམ་པ་ཨ་ཡོད། ཡོད་ཡོད། ལགས་སོ་རྒན་ཁྱེད། ཁོམ་པ་ཡོད་ཁོམ་པ་ཡོད། ལགས་སོ་ལགས་སོ། དེ་ནས་ངས་འདི་ཐ་སྙད་འདི་ཚོ་སྐོར་ནས་ཏོག་ཙི་ཏོག་ཙི་དྲིས་ན་ཅི་སྐྱོན་མ་རེད་ལེ། ཨོ་ཡ། ཡང་ན་ཁོང་གཉིས་ལ་དང་པོ་ངས་འདི་ཚིག་གྲོགས་ཅིག་འདྲི་གི་མ་རེད་ལེ། ཚིག་གྲོགས་ཨོ་ཤེས། ཤེས་མ་རེད་ལེ། ཚིག་གྲོགས་ ཟེར་དང་མི་གོ་དེ། ཡ། དེ་ནི་རྒན་ཁོང་གཉིས་ཅི་སྐྱོན་མ་རེད། ད་ག་ལེ་ག་ལེ་གོ་ཡོང་གི་རེད། བརྒྱ་ཆ་100་ཐམ་པ་རེད་བ། ཨོ་ལེ། དེ་ནི་ངས་འདི་ཐ་སྙད་སྐོར་ནས་ཅིག་འདྲི་ན་ཁོང་གཉིས་ལ། ཐ་སྙད་སྐོར་འདྲི་ན་འགྲིག་གི་རེད་བ། ཨོ་ལགས་སོ། དངོས་གནས་དེ་འདྲ་ཡིན་ཤག་ཡ། རྒན་ཁོང་ནམ་རྒྱུན་ཅི་བཟོ་མཁན་ཡིན། ཅི་བཟོ་མཁན་ཡིན་ཨོ། ད་བྲོ་འདྲ་བརྡུང་གླུ་འདྲ་ལེན་དེ་གཉིས་རྩེད་མོ་རྩེ་ཡ་ཆུང་ཞིག་ཆོག་སོང་འདུག་འདི་རེད་གོ། རྩེད་མོ་རྒན་གླུ་ལོངས་ཟེར་དུས་ལེན་གྱི་མི་ད། གླུ་ད་རྒྱ་གླུ་འདྲ་འདྲ་ཅིག་ལེན་འདུག་དེ་ཨོ་རྒྱ་གླུ་ལེན་འདུག་ནི་ཡག་པོ་འདྲ་མི་འདུག་ལེ། དེ་ཡག་པོ་མི་འདུག་ནི་དེ་ནི་དེ་ནམ་རྒྱུན་ལེན་གི་རེད་བ་ལ། ནང་གི་རྒྱ་གླུ་འདྲ་ཅིག་སོང་ལེན་གྱི་ཡ་རྒྱ་གླུ་ལེན་ཤེས་ན་ཅིག་ལོངས་ད་ཅི་སྐྱོན་མ་ང་ཚོ་ཐད་གཏོང་འདྲ་མི་འདྲ་དགོས་གི་ར་དགོས་གི་རེད་ཡ། ཅིག་ལེན་གི་ཅིག་ལོངས་ཁོང་གི་རྒྱ་གླུ་ཚོ། ཉང་འདི་ཅོ་པའི་ཀ་ཅི་ཅི་ཏོ་ཙེ་ཅུ་ཏོ་སེ་མེ་ལོང་ཆི་སེ། 左眼朋友吉祥如意，左眼朋友一帆风顺。欢聚的时刻虽然是这样的短暂哟，友谊的花朵是开开我们的心，幸福的回忆留在我们的心，留在我们的心。 ཁྱེད་རྒྱ་འོང་ཟེར་ཤེས་ཡིན་ཟེར་འདི་རྒྱ་ཡོང་དུ་ཙེ་མོ་ལ། ཁོང་གིས་རྒྱ་གླུ་བཏང་ནས་འགྲོ་སྟངས་ད་རེད། རྒྱ་རྒན་དེ་ཚོ་གི་གླུ་ལེན་ནས་ད་ཟེར། དངོས་གནས་དེ་གཞས་དེ་ནང་དོན་འདྲ་ཅི་ཡིན་ན་ཁོང་རྣམ་པ་ཚོ་ཅིག་ཤོད་དང་། དངོས་གནས་ ད་དེ་ང་གི་འདི་ལྐོག་ཚིག་ཅི་ཟེར་དགོས་ན་ཡིད་སུ་རྒྱུས་སུ་ད་སྔོན་མ་འདི་ཤིང་ཟེར་ཉུ་ཟེར་བྲོས་ཟེར་ལ་དེ་ དེ་སྔོན་མ་ཤིང་ཟེར་དེ་འདྲ་ལབ་ཡ་ཡོད་ནས་ང་ཚོ་དེ་ད་ལྟ་ཁྱེད་རྒྱ་སྐད་དེ་ང་ག་ཡང་གོ་མ་སོང་། ངས་ཡ་ཟེར་དེ་གོ་མ་སོང་བ། དེ་ང་ཚོ་ལ་བོད་སྐད་ཀྱི་ལམ་ནས་ཀྱི་ནང་དོན་དེ་ཕར་ཅིག་འགྲེལ་བཤད་བཟོས་ཡག་པོ་ཡོད་རེད་བ། ཅི་སྐྱོན་མ་རེད་བ། འོ་ལེ། རེད་རེད་རེད། ཨོ་ཡ། དེ་ད་ལྟ་གཞས་ཚིག་རུ་ཡོད་རེད་བ། རེད། ད་ལྟ་ཅིག་ལེན་འདུག་ཡ་གླུ་ཅིག་མེད་བ། ཡ་ཨོ་མི་འདི་ཤེས་ཟེར་གི་རེད་བ། དེ་གཞས་ཚིག་ཡོད་རེད་བ། གཞས་ཚིག་འདུག་བ། ཚིག་ནང་དོན་ཡོད་རེད་བ། རེད། ནང་དོན་ནང་དོན། ནང་དོན། ནང་དོན་ཡོད་རེད་ལེ། ཨོ་དེ་ཁོང་རྣམ་པ་ཚོར་ཅིག་ཞུས་དང་། ནང་དོན་རྒྱུ་མཚན་དེ། ནང་དོན་དེ། ནང་དོན་རྒྱུ་མཚན། རེད། ཨོ་ནང་དོན་རྒྱུ་མཚན་དེ་ད་ང་གི་གླུ་ལེན་རྒྱུ་དེ་དེ་ཡིན་ད། དེ་རིང་གླུ་ལེན་རྒྱུ་དེ་ངོ་རེ་ད། ཇ་གིན་མི་ཤེས་རེད་ད་དེ། བཀྲ་ཤིས་བདེ་ལེགས་ཀྱི་མགོ་ནས་དེ་ནི། ཉིན་རེ་དང་ཉིན་རེ། ཟླ་རེ་དང་ཟླ་རེ། ལོ་རེ་དང་ལོ་རེ་དེ་སྐྱིད་པོ་འོང་བ་ཤོག་ཟེར། དེ་རིང་ང་གི་གླུ་ལེན་རྒྱུ་དེ་དེ་ལྟར་འདི་གོ་བློ་མཐུན་ཚང་མ་དེ་དེ་ལྟར་འདི་རང་ལས་དགའ་འཛོམས་སྐྱིད་འཛོམས་བཟོ་རྒྱུ་དེ་ལྟར་གླུ་ལེན་རྒྱུ་འདི་ཅེས་སུ་སོང་བ་ཞིག་གཞས་མ་བཞག་ཆེན་པོ་གི་ད་དེ་འདི་གི་གོ་བ་ལེན་དགོས་རེད་ལ། ལགས་སོ་ལགས་སོ། ཁོང་སྤྱིར་བཏང་དེ་རྒྱ་ཡིག་དྲང་མོ་ཤེས་གི་རེད། རྒྱ་ཡིག་དྲང་མོ་ཤེས་གི་རེད་ཟེར། ད་དྲང་མོ་ཅི་མི་ཤེས། དེ་ནས་ད་ཟ་མཁན་འཐུང་མཁན་ཅིག་ཤེས་ལེ་རེད། དེ་རྒྱ་སྐད་དེ་ཚོ་དྲང་མོ་འདོན་དང་ཨོམ་དུ་ཤེས། དེ་ད་ལྟ་དེ་དངོས་གནས་ནང་དོན་དེ་ད་དུང་ངས་དྲང་མོ་འདྲ་གོ་མ་དེ་ད་ཅི་སྐྱོན་མ་རེད། དེ་ང་ཚོས་འཛིན་མ་དེ་གཅིག་ལེན་རོགས་ཟེར་ནས་མང་པོ་ཅིག་གི་རེ་བ་རྒྱག་འདུག་ད། གླུ་འོང་། 美女唱一下 ཟེར་གླུ་གཅིག་ལེན་རོགས་ཟེར། ཨ་ནི་དེ་འདྲ་ཅིག་ཁོང་རྣམ་པ་ཚོས་རེ་བ་འདྲ་རྒྱག་བསྡད་ཀྱི་འདུག་ཁོང་དེ་ཁྱེད་དེ་གླུ་མ་ཚེ་དབང་ལྷ་མོ་རུ་ཡོད་རེད་བ། ཁོང་ལ་དྲང་མོ་རེད་ད་ཟེར། དེ་ནས་ཕར་ལྟ་ཡོང་དུས་ཁོང་གླུ་མ་བརྒྱ་ཆ་100་ཅིག་ཡིན་ས་རེད་ཟེར་ད། དེ་འདྲ་འདྲ་ལབ་གི་ད་ལེ། ཧོ་ལེ། ད་ངས་གླུ་ཅིག་ལེན་ཐུབ་ཀྱི་མ། རྒན་གྱིས་གླུ་ལེན་ཡ་དེ་ལ་སྤྱིར་བཏང་སྙིང་པོ་འདུག་ཟེར། ནང་དོན་གོ་མ་སོང་ཟེར། ཨོ་ཨ་མ་འདི་ཤེས་ཟེར་དེ་ད་རྒྱ་དེ་ཚོ་གི་གོ་རེད་ལ། དེ་ང་ཚོ་གི་གོ་གི་མི་གདའ། དེ་དངོས་གནས་གོ་མི་གདའ། ད་ངས་བོད་སྐད་བཟོས་ཨ་དེ་ནི། འབྱོར་ཡོང་ད་རེད། ད་ལྟ་ནང་དོན་དེ་བོད་སྐད་ལ་ཚུར་སྦྱོར་ནས་ཅིག་ཡང་ད་སྐད་གྲགས་ཡོད་རེད། མ་རེད། ང་ཚོ་ཚང་མ་ད་ཤོང་གོ་ཡིད་སྲིད་ཅིག་ཡིན་མི་ཟེར་ཡོད། ཚང་མ་བརྗོད་དགོས་ན་བརྗོད་ཤེས་ཀྱི་མ་རེད། དེ་ཟེར་གི་ཡིན། ཚང་མ་བརྗོད་ཐུབ་གི་མ་རེད། དེ་རྩོམ་པ་པོ་ཚོ་ཡང་ཅིག་ལོ་ལོ་ཟླ་བ་ཟླ་བ་རོ་མྱོང་བཟོ་ནས་དེ་འདྲ་བྲོ་བ་མྱོང་འབྲི་དགོས་ར་ཡིན་རུང་། དེ་ཅིག་འབྱོར་ཐུབ་གི་མ་རེད། དུས་ཚོད་མང་པོ་དགོས་ར་གཅིག་ནས། ཨ་རེད། དུས་ཚོད་ཟེར་ཡ་དེ་མི་ཚེ་རེད་བ། དེ་ནས་ད་ལྟ་ཅིག་ལས་སླ་བོ་སྒང་ནས་རྒན་ཀུན་དགའ་རིན་ཆེན་དགོངས་གི་ཨེ་ཡོད། ཁོང་གི་ལས་སླ་བོ་སྒང་ནས་མ་དེ་སྦྱོར་ཐུབ་གི་རེད་བ། དེ་ཡང་ཁོ་རང་ཁྱད་ཆོས་རེད་བ། དེ་འདྲ་པོ་འདྲ་ཕར་སྦྱོར་ཐུབ་ན་ཡག་པོ་ཡོད་རེད་ལ་དངོས་གནས། ཡག་པོ་ཡོད་རེད། ཨོ། ད་ལྟ་ཚིག་ཕལ་ཆེར་ཕལ་ཆེར་ནང་དོན་ཆ་ཚང་དེ་སྦྱོར་མ་ཐུབ་ན་ཕལ་ཆེར་ཕལ་ཆེར་དེ་སྦྱོར་ཐུབ་ན་ཡག་པོ་ཡོད། ད་དེ་འགྲེལ་བ་དྲང་མོ་རྒྱག་དགོས་ན་དཀའ་མོ་ཡིན་གྱི་རེད། དཀའ་མོ་ཡིན་གྱི་རེད། ཨོ་རྒྱག་ཐུབ་ཀྱི་མ་རེད། འགྲེལ་བ་ཆེན་པོ་མ་རྒྱག་ནས་ཡང་ན་དེ་ད་ལྟ་དེ་གླུ་དབྱངས་ཅིག་མི་འདུག་བ། དབྱངས་རྟ་དེ་འདྲའི་ཅིག་དབྱངས་ནས་ཨ་ནི་ཚིག་དེ་རང་གི་ཕར་སྦྱོར་དགོས་ན། ཚིག་དེ་ད་ང་ཚོ་ཚང་མ་འདི་ན་མཉམ་དུ་འཛོམས་སོང་ཟེར་ཡང་འདྲ། ད་ན་མཉམ་དུ་འཛོམས་སོང་ཟེར་རེད། ཨོ་ལེ། དེ་ད་ཆུང་ད་ཟ་ཉང་འདི་བཅུ་པའི་ཆུང་ད་ཅི་ཟེར་དགོས་གི་ན། ཅི་ས་གོང་ཐེངས་སྒོ་ནས་ད་ཆུང་འདི་ལས་ལྷད་མེད་པ། དེ་ཅི་ས་རྫུན་མ་མིན་པ། ད་ངོ་མ་ཁྱེད་ཀྱི་སེམས་རྒྱུད་ཀྱི་བཅུད་དེ་དེ་ད། འདི་དང་ཅི་ཟེར་གི་གྲོགས་པོ་གྲོགས་མོ་ཚང་མ་གི་ཡ་སི་རོགས་ཀྱི་ཆེན་པོ་རེད་ལེ། དེ་ནས་མུ་མཐུད་ནས་ད་ང་གི་གླུ་ལེན་ས་ས་གནས་ནས་སྒོ་ནས་དེ་ད་ད་ཤི་དགའ་འཛོམས་ཤིང་འཛོམས་བཟོ་ཟེར་ད་དེ་ཡི་གོ་བ་དེ་ལེན་དགོས་རེད་གོ། ལགས་སོ་ལགས་སོ། དེ་ནས་དེ་གོ་བ་དེ་འདྲ་ལེན་དགོས་ཡིན་ན་གླུ་དེ་འདྲ་ཅིག་ཕར་ལེན་དགོས་རོགས་ཅེས་འགྲེལ་བཤད་རྒྱག་ཆོག་ད་སུ་ལ་དེ་རེད། དེ་སུ་ལ་དེ་རེད། གོ་བ་དེ་འདྲ་ལེན་དགོས་རེད་ཟེར། ཨོ་ཡག་པོ་ཡོད་ར། ད་དེ་རེད་དེ་རེད། དེ་རེད། དེ་ལེན་ཡ་མེད་ལེ་ངས། ཡ་དེ་རྒན་ཁོང་ཡིན། ངས་བཟུང་ཡོང་གི། འོ་ཡ་གཅིག་གཉིས་གསུམ། ཤར་གྱི་ཁྲུང་ཁྲུང་དཀར་མོ་ཞོགས་ཚེ་ང་ལ་ཡར་གཏོང་། ཐ་རང་ལྗོངས་ལ་མ་འགྲོ་ལི་ཐང་སྒོ་ནས་སླེབས་ཡོང་། ཐ་རང་ལྗོངས་ལ་མ་འགྲོ་ལི་ཐང་སྒོ་ནས་སླེབས་ཡོང་། ད་འདི་ན་ཡི་གེ་མང་པོ་རྒྱག་གི་ད། རྒན་ཁྱེད་ལ་བོད་ཀྱི་བུ་མོ་བྲོ་བ་འདྲ་ད་ཟེར་མང་པོ་ཅིག་གི་དངོས་གནས་རྒྱག་གི་ད། དེ་ཡང་ཁྱེད་རང་གི་གཟི་བརྗིད་རེད་ད། དངོས་གནས་རེད། ཨོ་ལེ། ད་དེ་འདྲ་ལབ་དུས་ཡང་འདི་ནང་ལ་རྒྱ་སྐད་ཁ་ཤས་ཅིག་ལབ་ཡོང་དུས་དེ་བཙོག་པོ་རེད་ཟེར་ཉན་གི་མ་རེད། དེ་ང་ཚོ་ཡང་དེ་ཐད་གཏོང་དེ་འདྲ་མི་འདྲ་གནས་ཚུལ་མང་པོ་ཡོད་ར། དེ་ཅི་སྐྱོན་མ་རེད། ང་ཚོ་སྐད་ཡང་ཡང་དགོས་ནི་ཡིན་རེད་རྒན། ཨ་ལེ་རེད་རེད། རེད། སྐད་ག་ལེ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 ་གོ་དགོས་རེད། ད་ང་ཚོ་དེ་ནས་ཁ་བརྡ་བཟོས་ནས་ཡུན་རིང་པོ་ཆགས་དེ་ལས། དེ་ཚོ་ཕལ་ཆེར་ཚེ་མོ་ལ་སྐར་མ་ཁ་ཤས་ཅིག་ཆགས་སོང་བ། དེའི་རིང་ལ་གོ་བརྡ་འཕྲོད་གི་འདུག་ཨོ་གོ་བརྡ་འཕྲོད། གོ་བརྡ་འཕྲོད་གི་ད། འཕྲོད་ད་འཕྲོད་ད། འཕྲོད་ད་ཨེ། ཨོ་ལེ། ད་ཡག་པོ་རེད་ད། ད་ཡག་པོ་རེད་དེ། རེད་ཡག་པོ་རེད། ལགས་སོ་ལགས་སོ། ཨོ་ཡ། ད་ཡག་པོ་རེད་དེ་ཟེར་དངོས་གནས་དྲང་གནས་ཁོང་གི། ཡ་དེ་ངས་ཁོང་གཉིས་ལ་དྲི་བ་ཅིག་འདྲི་བ་རེད། དྲི་བ། ཀླད་པ་གྲུ་བཞི་དྲི་བ་དེ་འདྲ་དྲིས་ན་འགྲིག་གི་རེད། ཀླད་པ་གྲུ་བཞི། དེ་ཀླད་པ་རྩེད་མོ་རྩེ་ཡ་ཡོད་རེད་བ། ཨ་གི། ཡ་དེ་ནས་ངས་ཁོང་ལ་ཅིག་འདྲི་ཨ། གཅིག་འབྲི་ཨེ་རེད། གཅིག་འབྲི་ཡོང་ཨ། དེ་ནས་འབྲི་ཡོང་དུས་ཧ་གོ་གི་རེད་བ། ཀླད་པ་རྩེད་མོ་རྩེ་ཟེར་དུས་ཀླད་པ་ག་འདྲ་རྩེད་མོ་རྩེ་འགྲོ་དགོས་ན་དྲན་ཁོང་འདི་འདྲ་ཅིག་བལྟ་ད། འདི་འདྲ་ཅིག་བལྟ་ད་ལེ། ཀླད་པ་རྩེད་མོ་ག་ལེ་ཅིག་རྩེ་ཨ། འོ་ལེ་དེ་ནས་ཆུ་ཅིག་དེ། ག་ཚོད་བཏུང་ན་ཡང་རྫོགས་མཐའ་ཡོད་མ་རེད། ཆུ་ཅིག་ག་ཚོད་བཏུང་ཟེར་ན་ག་ཚོད་འཐུང་ན་ཡང་རྫོགས་མཐའ་ཡོད་མ་རེད། ཆུ། ཆུ་ཅིག་ག་ཚོད་འཐུང་ན་ཡང་རྫོགས་མཐའ་ཡོད་མ་རེད། ཆུ་གཟུགས་པོ་ཁ་ལ་གནས་སྡོད་ཡ་ཅིག་ཡོད་རེད། ཡ་རྒན་ལགས་ཅིག་གསུངས་དང་། ཆུ་ཟེར་ན་ཧ་གོ་གི་རེད་བ། ཆུ་འོང་། ཆུ་ཟེར་ན་འོང་ཟེར། ཆུ་ཟེར་ན་དེ་བཏུང་ཡ་ཡོད་རེད་བ། ཆུ་ཟེར་ལེ་འདི་ཆུ་ཟེར་ལེ། ཆུ་འོང་། ཆུ་མ་ཟེར་རྒན། ཆུ་ཟེར་ན་ཆུ་རྒན་རྐྱང་པོ་ར། ཆུ་ཟེར་ན་ཆུ་ཟེར་ན་འཐུང་ཡ་དེ་ད་ཁོང་གཉིས་ཅིག་སྒྲ་གདངས་འདྲ་པོ་འདྲ་པོ་འདྲ་རེད་བ། ཨ་རེད་ལ། ཨོ་རེད་ཟེར་ཁོང་གིས་ཤེས་གི་འདུག་བ། དེ་ནས་ཆུ་ཟེར་ཡ་བཏུང་ཡ་དེ་འདྲ་ཅིག་ག་ཚོད་བཏུང་ན་ཡང་དེ་ཚོ་རྫོགས་མཐའ་ཡོད་མ་རེད། རྫོགས་མཐའ་ཟེར་ན་ཟད་འགྲོ་ཡ་ཡོད་མ་རེད། ག་ཚོད་འཐུང་ཀྱང་ན་དེ་ཚོ་རྫོགས་འགྲོ་ཡ་ཅིག་ཡོད་མ་རེད་ལ། ཨོ། ཅིག་རྟག་པར་འཐུང་སྙིང་ཡོད་རེད་བ་དེ་ཆུ་དེ། རྒན་ཁོང་གིས་ད་ལྟ་ཕལ་ཆེར་འཐུང་འདུག་ཤེས་ས་མི་ད་ལེ། ཆུ་དེ། ཤི་མ་དེ། ཡ་ཐད་གཏོང་ནང་ཁོང་ལ་རོགས་པ་ཅིག་རྒྱག་རོགས་གྱིས། ཁོང་རོགས་པ་རྒྱག་དྲན་ན་ཅིག་རྒྱབ་སྐྱོར། རྒྱག་མ་དྲན་ན་ཡང་གཡུག་ཞོག་སི་ཙི་མ་ལགས་ཀྱིས། ཁྱེད་རོགས་པ་ཅིག་རྒྱག་རོགས་གྱིས་ད། ཆུ་མགོ་ཨེ། ཆུ་མགོ་ག་ན་ད། ཆུ་མགོ་ག་ན་ཡོད་རེད་དངོས་གནས་དྲང་གནས། ཆུ་མགོ་ག་རེ་ཆུ་མགོ། རི་ནས། རི་ནས། རྩེད་མོ་ཡ་རྒན་ལུས་གཟུགས་པོ་ཁ་ལ་རི་ནས་མི་ད་དེ། ངས་ཕ་གསལ་པོ་ངས་ལབ་གི་ཡིན་པ། ད་དེ་བརྒྱ་ཆ་100་གསལ་པོ་དེ་འདྲ་ཅིག་ལབ་ཚར་དུས་ཕལ་ཆེར་གོ་གི་རེད། ཡ་རྒན་ཁྱེད་རྣམ་པ་ཚོ་ཁོང་རྣམ་པ་ཚོ་ཅིག་འདྲ་ཡོང་རེད་དང་པོ། ཕྱི་ལོགས་ནས་2000་ཁ་ལག་ཅིག་གི་གསན་གཟིགས་གནང་འདུག་ཚང་མ་དེ་དེ་འདྲ་ཅིག་ཕར་སླེབས་ནང་ལོགས་ལ་ཡ་ཅིག་འཛུལ་རོགས་ཅིག་བཀའ་དྲིན་ཆེ། ཆུ་ཅིག་ག་ཚོད་བཏུང་ན་ཡང་རྫོགས་མཐའ་ཡོད་མ་རེད། རྟག་པར་བཏུང་འདུག་ཡ་ཡོད་རེད་བ། ཨོ་དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་རྒྱབ་ཤོག་ད། ཁོང་ཚོ་ལ་དྲི་དེ་དང་ཆུ་ཅིག་དེ་ག་རེ་ཡིན་ས་རེད། རྩེད་མོ་ལབ་གི་ཡོང་གི། ང་ཚོ་ཚང་མ་རྩེད་མོ་ཁ་མཚར་རེད་བ། ཨ་རེད། རེད་རེད། སྐྱིད་པོ་འདུག་བ་ལ། སྐྱིད་པོ་འདུག་སྐྱིད་པོ་ཡོད་རེད། ང་ཚོ་ཚང་མ་སྤུན་ཟླ་རྐྱང་རྐྱང་རེད་བ། རེད། ཨ་རེད། སྤུན་ཟླ་རེད། ཨོ་ལགས་སོ། དེ་ནས་ཆུ་དེ་ག་རེ་ཡིན་ས་རེད། ད་དངོས་གནས་ངས་ཤེས་གི་མི་འདུག་མཐའ་ཡི་རྒྱ་མཚོ་ཡིན་ས། མཐའ་ཡི་རྒྱ་མཚོ། རྩེད་མོ་ཡ་རྒན་ཁྱེད་གཟུགས་པོ་ཁར་མཐའ་རྒྱ་མཚོ་ཡོད། ཆུ་ཅིག་ག་ཚོད་བཏུང་ན་ཡང་རྫོགས་མཐའ་གཅིག་ཀྱང་ཡོད་མ་རེད། དེ་ཁྱེད་གཟུགས་པོ་ཁ་ལ་གནས་དེ་ཡོད་རེད་དངོས་གནས། མིག་ཆུ་ཡིན། མིག་ཆུ། མིག་ཆུ་ཅིག་འཐུང་འདུག་ལེ། མིག་ཆུ་འཐུང་ནི་འཐུང་རྒྱུ་ཡོད་ཀྱི་མ་རེད་པ། མིག་ཆུ་འཐུང་རྒྱུ་ཡོད་མ་རེད། དེ་ཡོད་མ་རེད་དེ། མཆི་མ་རེད། ད་གཉིས་པ་ཡིན་ས་རེད། གཉིས་པ། གཉིས་པ། གཉིས་པ་འཐུང་འདུག་ལེ་རྒན། རྒན་ཁོང་གིས་གསུང་གི་འདུག་ཨ། མཆི་མ། ཁ་ཆུ་ཡོད་རེད་བ། མཆི་མ། ཨོ་ལེ་དེ་རེད་བ། ད་ཁོང་གིས་ཡག་པོ་ཤེས་གི་འདུག་བ། ཨོ་མཆི་མ། རྒན་ཁྱེད་གཉིས་ཕར་ཚུར་འབྲེལ་བ་ཡོད་ལེ། ཁོང་ལ་སློབ། ཨོ་ཡོད། ད་ང་མོ་ལ་སྦྱོང་བརྡར་བཟོ་རེད། ཨོ་སྦྱོང་བརྡར་ཡག་པོ་བཟོ་དགོས་རེད། དངོས་གནས་བཟོ་དགོས་རེད་མ་གཏོགས་དེ་ནས་རྗེས་ལ་འཁོར་འགྲོ་ད་ལེ། རྩེད་མོ་ལབ་མཁན། ཡ་ཡ། ཡ་དེ་ནས་ངས་ཁྱེད་ལ་དྲི་བ་ཅིག་འདྲི། མི་གཉིས་ཀྱིས་མ་གཏོགས་བཟོ་ཡ་མེད་པ་ཅིག་མི་གཅིག་གིས་ཡོང་ན་བཟོ་ཡ་ཡོད་མ་རེད། དེ་ཅི་རེད། ཁ་སྐད་གི་ཁ་སྐད་གི་མི་གོ་དེ། ཁྱེད་གོང་ལ་རྩེད་མོ་ཡོད་གི། ཡ་ཐད་གཏོང་ནང་ཅིག་འདྲི། ཡ་ཁྱེད་རྣམ་པ་ཚོས་ཅིག་རྒྱབ་དང་། མི་གཉིས་ཤ་ལ་བཟོ་ཡ་ཡོད་རེད་མ་གཏོགས་མི་གཅིག་གིས་བཟོ་ཡ་ཡོད་མ་རེད། ལས་ཀ་ཅིག་དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཅིག་ཡི་གེ་ཅིག་རྒྱབ་ཤོག་དང་། འདི་ན་ཁོང་རྣམ་པ་གཉིས་ལ་རོགས་པ་ཅིག་རྒྱབ་དང་། དེ་ག་རེ་ཡིན་ན། ངས་མི་ཤེས། མི་ཤེས། ཤེས་མ་འདུག་ཤེས་མ་དེ། ཤེས་མ་དེ། ད་འདི་ཁྱོད་ནམ་རྒྱུན་བེད་སྤྱོད་སྤྲང་མོ་བཏང་གི་རེད། དངོས་གནས་རྩེད་མོ་ལབ་མཁན་ཁྱེད་བེད་སྤྱོད་བཏང་ནས་དེ། ད་ང་ཚོ་ད་ནམ་རྒྱུན་འཚོ་བའི་ཁྲོད་ལ་རེ་རེ་སུ་ད་ཡོད་ཀྱི་རེད། འདི་ནང་ལོགས་མི་མང་པོ་ད་ལེ། རེ་རེ་གཉིས་རེ་ཡོད་རེད། ཕལ་ཆེར་ཡོད་རེད། རེ་རེ་གཉིས་རེ་ཡོད་རེད། ཕལ་ཆེར་ཡིན་གྱི་རེད་གོ་གང་ན། མི་ཤེས། ངས་ཤེས་མ་འགྲོ། ག་ལེ་སོང་། དེ་ག་རེ་ཟེར་གོ་འདུག་བ་གི། ཁོ་སེམས་ཉིད་བཟོ་འགྲོ་གི་རེད་གོ། སེམས་ཉིད། ཡ། སེམས་ཉིད་བཟོ་དེ་ཡོད་མ་རེད་ལབ་གི། མི་གཉིས་ཀྱིས་མ་གཏོགས་མི་གཅིག་གིས་བཟོ་ཐུབ་གི་མ་རེད། ད་མི་གཅིག་དེ་བཟོ་ཡ་ཡོད་མ་རེད། དངོས་གནས་དྲང་གནས། དེ་བུ་ཕོ་གཉིས་ཀྱི་བུ་བཟོ་འདྲ་ས་རེད། མ་རེད། དེ་མ་རེད། གཞན་གང་དེ་འདྲ་འདྲ་མ་རེད་མ་རེད། དེ་མ་རེད་གི། ཡ་ཁྱེད་རྣམ་པ་ཚོས་ཐད་གཏོང་ནང་ལོགས་ལ་ཅིག་རྒྱབ་དང་། ཁོང་རྣམ་པ་གཉིས་ལ་རེ་བ་ཡག་པོ་ཅིག་རྒྱབ་དང་། དེ་མ་རེད། དེ་མ་རེད། ཁྱེད་རྣམ་པ་ཚོ་གང་བྱུང་མ་བྱུང་མ་གསུངས་དང་། འདི་ན་ ང་ཚོ་ཚང་མ་དེ་ཚེ་བརྟན་ཚོང་དོན་གྱི་ཐད་གཏོང་རེད་བ། འདི་ན་ཡི་གེ་དེ་འདྲ་ཅིག་བརྒྱབ་ཡོད། ད་ཁོང་རྣམ་པ་གཉིས་ལ་གསལ་པོ་ཅིག་རོགས་པ་ཅིག་བརྒྱབ་ད། དེ་ག་རེ་ཡིན་ན་རྒན། བུ་བུ་མོ་གཉིས། དཔེར་ན་ད་ཁོང་གཅིག་པུ་གི་བཟོ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཡང་ན་ཁོང་ཡང་ན་ཁོང་ལྟ་བུ་དགོས་རེད། མི་གཉིས་ཡོད་ཚར་གྱི་ད་ཚོད་བཟོ་ཡ་ཡོད་རེད། དཔེར་ན་ཁྱེད་ལྟ་བུ། ཁྱེད་མི་གཅིག་གི་བཟོ་ཐུབ་ཡ་ཡོད་བཟོ་རྒྱུ་ཡོད་མ་རེད་དེ། བཟོ་ཡ་ཡོད་མ་རེད། ཁྱེད་མི་གཅིག་གི་བཟོ་ཐུབ་མ་རེད། དེ་མི་གཉིས་ཡིན་གཅིག་མིན་གཅིག་དགོས་རེད། ཨ་ཕ་ཨ་མ་རེད་ད་དེ། ཨ་ཕ་ཨ་མ་རྩེད་མོ་ཡག་གི། དེ་ག་རེ་རེད་དེ། ཨེ་རེད། ཡིན་གྱི་རེད་གོ། ཡིན་གྱི་རེད། མ་རེད་གི། དེ་སྤྱི་བཏང་ང་ཚོའི་དྲི་བ་དེ་དེ་མ་རེད། ཡ་ཁྱེད་རྣམ་པ་ཚོས་ཡང་བསྐྱར་འདི་ན་ཡི་གེ་གཅིག་རྒྱབ་དང་འདི་ན་ཡི་གེ་གཅིག་རྒྱག་རོགས་གནང་། ཆ་ཚང་ལོ་འདི་ན་ཡི་གེ་གཅིག་རྒྱབ་དང་ཚེ་བརྟན་གྱི་ལན་དེ་ག་རེ་རེད། ཁྱེད་རྣམ་པ་ཚོས་གཅིག་རྒྱབ་ཤོག་དང་། ཏག་ཏག་བཟོ་རེད། ཡ་གི། ད་བསམ་བློ་འཁོར་སོང་། སྐད་ཆ་བཤད། སྐད་ཆ་བཤད། ཕར་ཚུར་སྐད་ཆ་བཤད། ཕར་ཚུར་སྐད་ཆ་བཤད། སྐད་ཆ་དེ་ཁྱེད་ཁོ་ན་ག་ཡང་བཤད་ཆོག་རེད། ཁེར་བཏང་བཟོ་ཆོག་ར། ད་ཁ་སང་དེ་ཐད་གཏོང་བཟོས་དུས་དེ་ད་དེ་ངའི་རོགས་པ་དེ་གི་ད་ཁོ་སྐད་ཆ་ཡག་པོ་བཤད་དེ་ཟེར་ཡ་འདྲ་ལབ་ཆོག་རེད་ལས་ཁོང་གི། རེད། ཧོ་ཡ་ད་ག་རེ་ཡིན་ས་རེད་གི། ད་གོ་མི་འདུག་ད་གོ་མི་འདུག་ད་མི་གོ་ཆ་བཟོ་དགོས་རེད་རེད། རེད་རེད་རེད། རྩེད་མོ་ལ་གི་ཡོང་གི། དེ་ཡིན། ལྷུག་ལྷུག་བཟོ་ཉན་གི་མ་རེད། ད་ལྟ་དེ་འདྲ་ནི་གཙོ་ཆེན་པོ་རེད་བ། ང་ཚོ་ཕན་ཚུན་གོ་བརྡ་ནམ་རྒྱུན་ང་དེ་ཅིག་མི་ཚང་མ་གོ་བརྡ་འཕྲོད་གི་རེད་ཟེར་ལབ་འདུག་དེ་ང་ཚོ་ཕར་ཚུར་ཡག་པོ་ཅིག་མ་འཕྲོད་པ་ཅན་དེ་གཞན་དག་ག་རེ་ལབ་དགོས་རེད་རེད་གི། ད་ད་རེད་ད། ང་ཚོ་ཡག་པོ་འཕྲོད་ཡ་བཟོ་དགོས་རེད་དངོས་གནས། རེད་རེད། ད་ཕན་ཚུན་སྦྱོང་བརྡར་རེད་མོ། གྱི་མི་གཅིག་ལ་སྐད་ཆ་བཤད་དེ་འདྲ་དཔེར་ན་དེ་ངས་ཁྱེད་གཉིས་ཟེར་ཡི་དེ་འདྲ་ལབ་དགོས་རེད་ཟེར་གི་མིན། དཔེར་ན་དེ་འདྲ་བོ་དེ་བྱེད་ཡ་ཡོད་རེད་བ། འཇིག་རྟེན་ཟེར་ཡ་དེ་ང་ཚོ་མི་སྲིད་པ་ཡོད་མ་རེད་ལ། དེ་ཡིན་དུས་དེ་འདྲ་པོ་ཟེར་གི་རེད། ད་གཅིག་གཅིག་ཟེར་དུས་ད་དགོང་དེ་ཐད་གཏོང་པ་དེ་དྲང་མོ་མི་གདའ་ཟེར་ཡ་ན་ཡག་པོ་མི་གདའ་ཟེར། ཁོ་གི་ངེད་གཉིས་ད་འདི་འདྲ་མི་འདྲ་དྲང་མོ་དྲན་གི་ཟེར་ཡ་འདྲ་ལབ་གི་རེད་ལ། དེ་ཟེར་ཡ་འདྲ་ལ་ད་ལྐོག་གཏམ་ཟེར་གི་རེད་གི། ཨོ་ད་གོ་འདུག་བ། དངོས་གནས་དྲང་གནས། ཁོང་གཉིས་ཕར་འགྲེལ་བཤད་འདྲ་མ་གནང་ཚར་དེ། ལྐོག་ཁ་ཟེར། ལྐོག་ཁ། ཨོ་ལྐོག་ཁ་རེད། ལྐོག་ཁ། ཨོ་ལྐོག་ཁ་རེད་བ་དེ། དེ་ནི་ལྐོག་ནས་ལབ་གི་རེད་བ། ད་དེ་མི་དེ་ཡག་པོ་མི་འདུག་ཟེར། ངས་ད་ཡག་པོ་འདུག་ཟེར། ཟེར་ཡ་འདྲ་པོ་དེ་འདྲ་ལབ་གི་རེད་དངོས་གནས། དེ་ལ་ད་ཟེར་གི་རེད། དངོས་གནས་དྲང་གནས་རེད། ཨོ་ལེ། ད་གོ་གི་རེད་བ་གི། ད་གོ་བྱུང་གོ་བྱུང་། ཨོ་གོ་བྱུང་ཟེར། ད་དངོས་གནས་གོ་བྱུང་ཟེར། ཡ་དེ་ནས་མཇུག་མཐར་དེ། ད་དུང་འདི་ནི་སྐད་སྙན་པོ་འདུག་ཟེར། གླུ་འདྲ་པོ་ཅིག་བླངས་ན་ཡང་ཅིག་གླུ་དེ་ལ་ཅིག་སྙན་པོ་འདྲ་ད་ཁོང་རྣམ་པ་ཚོ་ཉུང་ག་འདྲ་འདུག་ཡང་ན་ང་ཚོ་ཆ་ལ་ཅིག་བླངས་ཡིན་ན་ཡང་མི་ཆོག་པ་ཡོད། ཡ་དེ་རྒན་དེ་ན་ཡང་ཕེབས། དངོས་གནས། རེ་བ་ཆེན་པོ་ཡོད། ཡ་དེ་འདི་ན་ཡང་ཕེབས། འདི་ནི་དཔོན་རེད། ཨོ་ཁོང་གཉིས་སྤུན་ཡིན་ས་རེད། ཨོ་ལགས་སོ་ལགས་སོ། ཁྱེད་ཁོང་གཉིས་ཕ་ཡུལ་གཅིག་པ་རོ། ང་རང་ཕ་ཡུལ་གཅིག་པ་རེད། ཕ་ཡུལ་གཅིག་པ། ཁྱེད་ཚོ་ནམ་ངོ་ཤེས། དོ་རོ་ང་རང་ལོ་ད་ལོ་20 30་རེད་འགྲོ་རེད་གོ་ངོ་ཤེས་པ། ལགས་སོ་ལགས་སོ། མོ་ཁྱེད་རང་དོ་ར་ཁྲ་མོ་ལ་འགྲོ་འདུག་འདི་ར། ང་དཔལ་ཡུལ་ལ་རེད་དཔལ་ཡུལ། ལགས་སོ་ལགས་སོ། དཔལ་ཡུལ་ལ། དཔལ་ཡུལ་ཁོང་ཡང་དཔལ་ཡུལ་ནས་རོ། རེད་ཁོ་དཔལ་ཡུལ་རེད། ཁོང་རྣམ་པ་ཚོ་དངོས་གནས་ཡག་པོ་ད་ལ། ང་རང་དགུན་ཁ་མ་འོང་ར། དགུན་ཁ་རང་ཁྲིན་ཏུ་ལ་འདུག་རེད། ལགས་སོ། དེ་ཡ་ཀ་ཡ་ཕ་ཡུལ་སྤུན་རེད་ཡང་། དེ་ཁོ་རང་ཨ་ཕ་གི་ཚོང་རྒྱག་མོ་རང་ལས་ད་དུས་རྒྱུན་ནས་རང་འདུག་འདུག་རེད་གོ། ད་དབྱར་ཁ་རང་ཐན་པ་གྲང་མོ་བཟུང་འདུག་དེ་མོ་ཡ་དབྱར་ཁ་ཡ་ཕ་ཡུལ་ལ་སྐྱིད་པོ་གཏོང་མི་ཕོད་རེད། ལགས་སོ། དེ་ངོ་ནང་ཕ་ཡུལ་ལ་བྲོ་དར་དང་གླུ་འདྲ་ལེན་དེ་ལྟར་དུ་ན་བཟོ་འཆང་རེད་གོ། འདི་སྤུན་གཉིས་རེད་ཨང་། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྗེས་སུ་ཁྱེད་ཁང་པ་འདྲ་ཡོད་ན་དེ་ནས་ཕ་ཡུལ་ལ་ཕེབས་ཤོག་ཨ། ཅོ་ལ། བསྡད་པ། རྩེད་མོ་ལྷ་མཁན་གྱི། 100%། ཁྱོད་ཕ་ཡུལ་ག་རེད་དོ། ང་ཕ་ཡུལ་ཁམས་པ་ནང་ཆེན། ཁམས་པ་ནང་ཆེན། དེ་ངས་རྗེས་མ་ང་མདོ་སྨད་ཁ་སང་ཚང་མ་སྐོར་ད་ལྟ་འགྲོ་གི་100%ལས་ཡོང་རེད་གི། ཨོ་ལེ། 团结一起唱ཡོང་པ། ད་དེ་མཐུན་སྒྲིལ་ཟེར་དེ་གླུ་དེ་ཡང་དེ་གནད་འགག་འདྲ་ཁ་སང་ང་མང་པོ་ཅིག་ཁ་པར་སླེབས་གི་ད་དངོས་གནས་ལ། དེ་ང་ཚོའི་གླུ་དེ་ཚེ་བརྟན་ཚོགས་འདུའི་སྤྱི་བཏང་བོད་གླུ་ཅིག་བླངས་ཀྱི་ན་དེ་འོས་འཚམ་རེད་བ། ད་ལྟ་རྒྱལ་ཁབ་ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་འདིའི་འོག་ནས་ཡང་ཅིག་ང་ཚོ་གི་འདི་འདྲ་པོ་བྱས་དཔེ་དགའ་པོ་ཡོད་རེད་བ། ཨོ་ལེ། ཡ་དེ་ནས་ཚང་མ་མཉམ་དུ་མཉམ་ལེན་ག་རེ་ལེན་གི་རེད། མཉམ་ལེན་རྒན་ལགས་ཅིག་གསུངས་དང་། ཨའོ། མཉམ་ལེན། མཉམ་ལེན་ག་རེ་ལེན་དགོས་རེད་ཧོ་མ་ཟེར། ཡ་ཡ། ཡ་རྒན་ཁོང་། མཉམ་ལེན་ཅི་ཟེར་རེད། དེ་ལེན་ཞིང་ང་ཚོ་འདིར། ཨོ་དེ་ཡང་ན་ཡང་འགྲིག་རེད། ལེན་མི་ཤེས་ད་ཨ་ད་ན་གི་ཚང་མས་ལེན་ཡེ་ཤེས། ཡ་ཚང་མས་ལེན་ཡེ་ཤེས་ཟེར། ཡ་ཁོང་རྣམ་པ་ཚོ་ཕལ་ཆེར་ལེན་ཡོང་གི་རེད། ད་ལྟ་ལེན་ཡོང་གི་ཟེར་ཏེ། ལེན་ཁོང་རྣམ་པ་ཚོ་ཕལ་ཆེར་ལེན་ཤེས་ཀྱི་རེད་ཟེར་ཏེ་ལེན་ཤེས་ཀྱི་མ་རེད་ཟེར། ལེན་ཤེས་ཀྱི་མ་རེད་ཟེར་ཏེ་ལེན་ཤེས་ཟེར་ཡོང་རེད། བརྒྱ་ཆ་100་ཟེར་ཡོང་རེད། ཨོ་ལེ། ཡ། དེ་ནས་གཅིག་གཉིས་གསུམ། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་ཅིག་ག་ལ་ཡོད། འདི་འཛོམས་ཀྱི་བྱུང་ན་སྣང་བ་ཅིག་ག་ལ། དེ་འདི་ལ་ནི་འཛོམས་པའི་སྨོན་ལམ་སྣང་བ་ཅིག་ག་ལ་ཡོད། དེ་འདི་འཛོམས་ཀྱི་བྱུང་ན་སྣང་བ་ཅིག་ག་ལ། སྣང་བ་ཅིག་པ་གཅིག་ཡ། ད་ཡག་པོ་བླངས་ཏེ་ངས་ནི་བཀའ་དྲིན་ཆེ་ཨ། རྒན་ཡ་ཡ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཨོ་ཡ་ཡ། ཨོ་ཡ། དེ་ད་ལག་རྟགས་ཆུང་ཆུང་ཅིག་རེད་འདུག་ཡ། དེ་སྐུ་ཚེ་རིང་རེད། ཡ་ཁོང་ལ་ཅི་འདྲ་ག་རེ་ཟེར། ཁོང་ལ། ཡ་དེ་ནི་ཁོང་འདི་ན་ཡ་ཕེབས་དགོས། ཁ་པར་འོ་དེ་བཟུང་རོགས་བྱེད། ཡ་འདི་ན་ཡ་ཕེབས་དགོས། ཁོང་གཉིས་མཉམ་པོ་ཡ་འདི་ན་ལངས་ཀྱི་འདྲ་དེ་ཡོད་རེད། ཁོང་འདི་ད་སྔ་སྐད་ཆ་འདྲི་མྱོང་ཡོད་རེད་བ། ཨོ་ལེ། ཁོང་སྤྱིར་བཏང་ཡང་ཤ་ཚ་མོ་ཡོད་རེད། དངོས་གནས་ཡོད་རེད། སྙིང་རྗེ་མོ་ཞུ་ཡོད་རེད། ཨོ་ལེ། ཅི་ཟེར། ཁོང་ཚོ་ལ་བྲོ་གདོང་ཅེས་ཟེར། བྲོ་འཁྲབ་དགོས་རེད་ཅེས་ཞུས་དང་ཟེར། ད་བྲོ་རྟག་པར་བྲོ་གདོང་དགོས་ཟེར་ན་དཀའ་ལས་ཁག་པོ་ཡོད་ར། ཨ་རེད། རེད། ཡོད་རེད། རེད། དངོས་གནས། རྩེད་མོ་ལ་རྒན་ཡ་དེ་རྒན་ཁོང་དང་པོ་གླུ་ཅིག་བསྐུར་རོགས་བྱེད། གླུ་ལེན་ཤེས་མ་རེད། དེ་རིང་ངེད་རང་ཚང་མ་མཉམ་པོ་ལེན། མཉམ་པོ་མཉམ་པོ་ག་རེ། རེད། ཡ་ཤ་སོ་རོ་ཙེ་ནི་དེ་ཡང་ན་འདྲ་ར། ཤ་སོ་རོ། དེ་ལེན་ཤེས། ཡ་ལེན་ཤེས་ཀྱི་རེད་བ། གཅིག་གཉིས་གསུམ། ཤ་སོ་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱུང་། ཡ་ཡ་ཡ་སོ་མ་གཅིག་ཨ་མ། ཡ་ཡ་ཡ་ལ་སོ་མ་གཅིག་ཨ་མ། ད་ཅི། ད་འདྲ་འདུག་ཨ། དངོས་གནས་ཡག་པོ་བླངས་སོང་། བཀའ་དྲིན་ཆེ་ཨ། ཡ་དེ་ནས་དེ་ཙམ་བྱེད་དགོས་མ་རེད་ལ། ཡང་ན་མུ་མཐུད་ནས་འཁྲབ་དགོས་ད་ཅི་རེད། ཁོང་ཚོ་འབྲི་ག་ཡོད་ན་མུ་མཐུད་འབྲི། རྩེད་མོ་ད་དཀའ་ལས་ཁག་པོ་བཟོ་གི་མ་རེད་ལ། ཡ་དེ་ང་ཚོ་མཉམ་དུ་ཐ་སྙད་སྐོར་ནས་དྲི་བ་འདྲི་དེ་འདྲ་གོ་བ་དེ་ཞིག་དགོས་གང་ཡང་འདུག་ཅིག་མི་གདའ། དེ་ནི་ཁོང་རྣམ་པ་ཚོས་དེ་རེ་བ་རྒྱག་འདུག་དེ། སྤྱིར་བཏང་ཁྱེད་ཚོ་དེ་རིང་ང་ཚོ་འཕྲད་ཡོང་དུས་ཡང་ཁྱེད་རྣམ་པ་ཚོ་འཕྲད་ཡ་དེ་ལས་དབང་རེད་བ། དེ་འདི་ང་ཚོ་ཡང་ཐད་གཏོང་ནང་ལོགས་ནས་ཡག་པོ་ཅིག་འགྲོ་རེད། རེད་བ། ཨོ་ཡ། ཁོ་རང་ཡག་པོ་ཅིག་སོང་ན་འགྲིག་གི་རེད། རེད། དེ་སོང་ན་སོ་སོ་གི་གཟི་བརྗིད་རེད་བ། དངོས་གནས་དྲང་གནས། ཨོ་ལེ། མི་རིགས་ཀྱི་བྲོ་བ་ཏོག་ཙམ་ཡོད་པ་བྱས་ན་དེ་ནས་མང་པོ་བཤད་དགོས་མ་རེད། དེ་ཡིན་ཡག་པོ་བཟོ་ཐབས་དེ་ཡོད་རེད། ཨོ་ལེ། དེ་ང་ཚོ་དེ་ཐ་སྙད་སྐོར་ནས་ཅིག་འདྲི་ན་མི་མང་པོ་ལ་ཡང་ཕན་ཐོགས་ཡོད་ར། ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད། དངོས་གནས་རེད། དེ་མ་ཤེས་པ་དེ་ཅི་སྐྱོན་མ་རེད་བ། མ་ཤེས་པ་དེ་ང་ཚོས་ཡང་བསྐྱར་བསྐྱར་སྦྱོང་བཟོ་ཆོག་གི་རེད་བ། ཤེས་པ་དེ་ལ་ཨ་ནི་དེ་ག་རེ་རེད། ཕར་ཐད་ཀར་ལབ་ཕོད་དགོས་རེད་བ། ཁོག་པ་ནང་རུལ་ཉན་གི་མ་རེད་བ། ལབ་ཐུབ་དགོས་གི་རེད་བ་གི། རེད། མཁས་པ་ཟེར་ཡ་དེ་འཆད་རྩོད་རྩོམ་གསུམ་ཟེར་དེ་ཐོག་དེ་ཡོད་ར་གི། རེད་རེད་རེད། ད་ལྟ་རེད། ད་ཁོང་གི་ཤེས་གི་ད་དངོས་གནས་ཡ། དེ་ནས་རྒན་རྣམ་པ་ཚོ་གྲ་སྒྲིག་ཚར་སོང་ཨ། ཚར་སོང་ཨེ། ངས་དྲི་བ་དཀའ་ཡ་འདྲི་ཡོང་། རྩ་པོ་བ་འདྲི་ཡོང་། དེ་འདྲ་མི་འདྲ་ད་ཕལ་ཆེར་ནང་རྩ་པོ་འདྲ་འདྲི་ཡོང་རེད། དྲི་བ་རྩ་པོ་འདྲ་འདྲི་ཞིག་ད་ཡོང་རེད་གི། དེ་ནས་ང་ཚོ་མཉམ་དུ་སློབ་སྦྱོང་བྱས་སོང་། ཁོང་རྣམ་པ་ཚོ་སྤྱིར་བཏང་ཤ་ཚ་མོ་དང་དངོས་གནས་དྲང་གནས་དེ་ཁ་ཤས་ཀྱིས་དྲི་བ་བཏང་ནས་ཡང་དེ་ཚོ་བཀག་སྡོམ་བཟོ་དགོས་ན་ཡང་དཀའ་པོ་དང་དངོས་གནས། འོ་ལེ། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཁོམ་པ་དུས་ཚོད་འདི་དང་བསྟུན་ནས་ང་ཚོ་གི་ཡང་དེ་དུས་ཚོད་དེ་གསེར་ལས་ལྷག་པའི་གི་ད་སྐར་མ་རེད་ཟེར་ན་དུས་ཚོད་རེད་ཟེར་ན་དེ་བེད་སྤྱོད་འདི་འདྲ་པོ་གང་བཏང་བྱས་ན་རིན་ཐང་ཡོད་རེད་བ། རེད། འོ་ལེ། འགྲིག་གི་རེད་བ་གི། རེད་རེད། འོ་ཡ། གྲ་སྒྲིག་ཚར་སོང་ཨ། ཁོང་རྣམ་པ་ཏོག་ཙམ་དཀའ་ཟེར་ཟེར། དཀོན་མཆོག་ཁྲི་བཀྲ་ཟེར་ན་གི། དཀོན་མཆོག་བཀྲ། རེད་རེད། དཀོན་མཆོག་བཀྲ། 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 ཅེས་ཟེར། འོ་མ་འཐུང་། ཡ། དེ་ནས་ངས་སོ་ཡ། དཀོན་མཆོག་站ཟེར་ན་འདི་སྐྱིད་ཆུ་འབབ་ཚུགས་ཟེར་གི་རེད་ཟེར། 火车站ཟེར་ན། ཡ་སྐད་ཅིག་གི་རེད་ལེ། 火车站。 མེ་འཁོར་འབབ་ས། ཨོ་མེ་འཁོར་འབབ་ས། མེ་འཁོར་འབབ་ཚུགས་ཟེར་ན་འགྲིག་ར། རྒན་ཁོང་དཔེ་ཡག་པོ་ད་ལེ། ཚང་མ་མཉམ་དུ་སློབ་སྦྱོང་བཟོ་རེད། མེ་འཁོར་འབབ་ཚུགས་ཟེར་འགྲིག་ར་རྒན། ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བཟོ་དེ་ཅིག་གལ་ཡང་ཡང་བྱེད་ཤོག་རེད་རྒན། ཅི་སྐྱོན་མ་རེད། མ་ཤེས་ཡ་དེ་ཅི་སྐྱོན་མ་རེད་ལེ། ཁྱེད་རྣམ་པ་ཚོས་མ་ཤེས་ཡ་དེ་ཚོ་གློག་བརྙན་དེ་མ་སྤེལ་རོགས། དངོས་གནས་དྲང་ནས་ངས་རེ་བ་ད་ཅིག་བྱ་དེ་དེ་ཡིན་རེད། རེད། ཚང་མ་དེ་ང་ཚོ་ཡུན་རིང་པོ་འགྲོ་དགོས་ར། ཁ་ཤས་ཅིག་གིས་དེ་ནས་སྐྱོན་ཆ་བཅད་དང་དེ་གནོད་པ་གང་འདྲ་ཅིག་བྱས་བཏང་འདུག་མཁན་དེ་འདྲ་དངོས་གནས་ཡོད་ཀྱི་རེད་དྲན་གི་ཡོད། དངོས་གནས། སྤྱིར་བཏང་ང་ཚོ་བོད་རིགས་ཟེར་ཡ་དེ་བཟང་སྙིང་རྗེ་ཡིན་ཟེར་གི་རེད་དེ། ཡང་ཁ་ཤས་ཅིག་མི་རེ་གཉིས་ལ་ཕྲག་དོག་དཔེ་ཞེ་པོ་ཆེན་པོ་འདུག་དངོས་གནས་ཤུགས་ཆེན་པོ་འདུག་ལ། དེ་ས་དྲན་འགྲོ་གི་འདུག་བ། དེ་ང་ཚོ་ནམ་ཡང་ཡར་རྒྱས་ཡོད་མ་རེད། འོ་ལེ། ཡ། 火车站། མེ་འཁོར་འབབ་ཚུགས་ཟེར་རྒན་ཁོང་ལབ་སོང་། 飞机场། 机场ཟེར་ན། གནམ་གྲུ་འབབ་ས། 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 གནམ་གྲུ་ལངས་ས། རྩེད་མོ་ལབ་མཁན། གནམ་གྲུ་ཁོང་གིས་དེ་ཡག་པོ་ལབ་གི་འདུག་བ། དེ་བོད་སྐད་དག་མ་རེད་བ། གནམ་གྲུ་འབབ་ས་ཟེར་ན་འགྲིག་གི་རེད་བ། གནམ་ཐང་ཟེར་ན་ཡང་འགྲིག་གི་རེད་བ། ཨེ་རེད་ལ། འོ་ལེ། ཡ་དེ་ནས་车站ཟེར་ན་གི། 车站། ཡ་汽车站། རླངས་འཁོར་རྒྱག་ས། རླངས་འཁོར་རྒྱག་ས་མ་ན། རླངས་འཁོར་རྒྱག་ས། ཨོ་ཁོང་ཟེར་ཡ་དེ་སྤྱིར་བཏང་འདྲ་དེ་ཡོད། རླངས་འཁོར་རྒྱག་ས་ཟེར་ན་འགྲིག་ར། རླངས་འཁོར་འདི་འདྲ་ཅིག་ཕར་བཞག་གི་ཆོག་ར། རྩེད་མོ་ལབ་གི་ཡོད་གི། ཁོང་གིས་བོད་སྐད་དག་མ་ལབ་གི་ད། དངོས་གནས་དྲང་ནས་དཔེ་ཡག་པོ་རེད། དངོས་གནས་དེ་འདྲ་ལབ་ཐུབ་མཁན་ཡོད་མ་རེད། དེ་ཚོ་ཚང་མ་འདྲ་དེ་ཡོད་རེད། དེ་ཡང་ཅིག་ཚང་མ་གཅིག་གྱུར་བཟོ་ཐུབ་དགོས་ཟེར་ན་དཀའ་ལས་ཁག་པོ་རེད། མཁས་པ་ང་ཡིན་ཁོ་ཡིན་ཚང་མ་གི་གཅིག་གྱུར་ཐ་སྙད་དེ་འདྲ་འདྲ་ཡོང་དེ་ཡིན་མི་ཤེས་ཟེར་ཡོང་གི་ད་ལེ། དངོས་གནས་ད། དེ་ཡོང་དེ་དཀའ་ལས་ཁག་པོ་ཚང་མ་ཅི་སྐྱོན་མ་རེད། མཉམ་དུ་སློབ་སྦྱོང་བཟོ་དགོས་རེད། ང་ཚོ་སློབ་སྦྱོང་སྒང་དུ་བསླབ་དེ་ངོ་ཚ་ཡ་གཏན་ནས་བཟོ་ཉན་གི་མ་རེད། དེ་སློབ་གསོ་འདྲ་ཆགས་ད་ད་སྐབས་ཀ་ཡ། དེ་ནས་汽车站ཟེར་ན། ཨ་གི། ཨོ་དེ་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད་བ། ཨ་རེད་ལ། ཨོ་ལེ། ཡ་དེ་ང་ཚོ་འདི་ནས་ད་དུང་སློབ་སྦྱོང་ཅིག་བཟོ་རེད་གི། མུ་མཐུད་དུ་ཅིག་བཟོ་ཅིག་གནད་འགག་ཡོད་མ་རེད་ལེ། ཅིག་མེད་པ་གི། གང་ཡོད་ས་རེད། དེ་ཨ་ལ། གོ་མ་ཤེས། རྩེད་མོ་ལབ་གི། མུ་མཐུད་ནས་ང་ཚོ་འདི་འདྲ་ཅིག་མཉམ་དུ་དྲི་བ་དྲིས་ན་གནད་འགག་ཡོད་མ་རེད་བ། གནད་འགག་མི། ཨོ། ཡ་ཡ་རྩེད་མོ་ལབ་གི་ཡང་། ཡ་台球ཟེར་ན། 台球། ཨོ་台球ཟེར་ན། ཨོ་台球། ཅི་ཟེར་རོ། ཁོང་གི་སྤྲང་མོ་རྒྱག་གི་ཡོད་ས་ངས་དང་པོ་རྩེ་འདྲ། ཁྱེད་ནམ་རྒྱུན་དེ་རྩེ་མྱོང་ཡོད། 台球ཟེར་ན་རྡོ་རིལ་རྒྱག་ས་རེད། ད་རྡོ་རིལ་རྒྱག་ཟེར་ཉི་མ་མགོ་ལ་དེ་འདྲ་ཅིག་རྒྱག་ཡོད་ས་ད་དངོས་གནས་ད་ཁོང་དེ་རྩེད་མོ་རྩེ་ག་ད་ལེ། དེ་མི་ཡང་ཅིག་སེམས་ལྷོད་པོ་འདྲ་ཅིག་དེ་འདྲ་འདྲ་ཁ་ཤས་དེ་འདྲ་འདུག་བ། ཡ་台球ཟེར་ན་བོད་སྐད་ག་རེ་ལབ་དགོས། 台球ཟེར་ན་རྡོ་རིལ་རྒྱག་ས་རེད་བ། རྡོ་རིལ་རྒྱག་ས། རྡོ་རིལ་རྒྱག་ས་དེ་ཕལ་ཆེར་གསེར་རི་འདྲ་གཏོགས་ཡོད་མ་རེད། རྡོ་རེད་བ། རྡོ་རིལ་རྒྱག་ས་དེ་རྩེད་མོ་རྩེ་ཡ་རེད་མ་གཏོགས་དེ་རྡོ་རྒྱག་ཡ་མ་རེད་བ། ཧོ་ལེ། ཡ། རྩེད་མོ་ལབ་མཁན་ཁོང་གི་ཟེར་ཡ་དེ་དངོས་གནས་འདྲ་དེ་ཡོད་རེད། ང་ཚོ་ཁ་ཤས་ཀྱིས་རྡོ་རིལ་རྒྱག་ཟེར་གི་རེད། དངོས་གནས་ཟེར་གི་རེད། ངས་ཡང་མང་པོ་གོ་མྱོང་། གཙོ་ཆེ་བ་ང་ཚོ་གོ་བརྡ་འཕྲོད་དགོས་རེད་བ། སྐབས་སྐབས་རྩེད་མོ་ལབ་གི་རེད། དེ་ཅི་སྐྱོན་མ་རེད། ང་ཚོ་སློབ་སྦྱོང་བཟོ་ཚང་མ་ཅིག་སེམས་དགའ་པོ་འདྲ་ཡོང་དགོས་ཆེད་དུ་རེད་བ། འོ་ལེ། དེ་ནི་རྡོ་རིལ་རྒྱག་ཟེར་ཡ་དེ་འདྲ་དེ་ཡོད་རེད། ཁོང་ལ་དང་པོ་ཐལ་མོ་ཅིག་གནང་རོགས་གྱིས་དང་། འོ་ལེ། ཨོ། སྐད་གྲགས་རེད་སྐད་གྲགས། དངོས་གནས་དྲང་གནས་ཡག་པོ་འདུག་གིན། རྡོ་རིལ་རྒྱག་ཟེར་ན་འགྲིག་གི་རེད། ད་ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་གོ་དགོས་ན་སྟེགས་གྲུག་ཟེར་ན་འགྲིག་གི་རེད་བ། སྟེགས་གྲུག་ཟེར་ན་ཕལ་ཆེར་ཚང་མ་གོ་མེད་འགྲོ། ཚང་མ་གོ་འགྲོ་གི་རེད། ཨ་མདོ་རེད། དབུས་གཙང་རེད། ཨ་ནི་ཁམས་པ་རེད། ཆ་ཚང་གོ་འགྲོ་གི་རེད་བ། ཨ་ནི་ཆ་ཚང་གོ་ནས་དཔེ་སྐྱིད་པོ་འདུག་བ། དངོས་གནས་དྲང་གནས། ཡོད་རེད་བ། ཨོ་ལེ། དེ་ཁོར་ཡུག་ཆུང་ཆུང་ནང་བསྡད་དེ་འདྲ་མ་རེད་བ། ཨོ་ལེ། 麻将ཁོང་ལ་ད་དུང་ཅིག་འདྲ། ཁོང་ཚ་པོ་དང་དངོས་གནས་ཚང་མ་ཤེས་གི་ད། 麻将། 麻将ཟེར་ན། ད་ཤོ་ཟེར། རྒྱ་ཤོ་ཟེར། 麻将ལེ། རྒྱ་ཤོག་ཨོ། བོད་ཤོག་མ་རེད། བོད་ཤོག་ཟེར་ན་ཨོ་ཙང་མ་ཇང་ཟེར་རེད། ལགས་སོ། ཨོ། རྒྱ་གི་ཟེར་ན་མ་ཇང་ལེ། ད་ཁོང་སྤྲང་པོ་རྒྱག་ཡོད་ས་འདི་སྤྲང་པོ་རྒྱག་མྱོང་ཡོད། རྗེས་སུ་རྗེས་རེད་གོ། ལགས་སོ་ལགས་སོ། དེ་ནི་དེ་སྐོར་ནས་ཁྱེད་དེ་འདྲའི་ག་རེ་རེད། སེམས་འགུལ་ཐེབས་མྱོང་ཡ་འདྲ་ཡོད། ཁ་ཤས་ཀྱིས་དེ་འདྲ་མང་པོ་ཅིག་སྒོར་མོ་འཕྲོག་འགྲོ་ཡ་བརླག་ཡ་མང་པོ་བྱུང་གི་རེད་བ། སྤྱི་ཚོགས་སྒང་ལ་མང་པོ་ཅིག་གནས་ཚུལ། དེ་འདྲ་བཟོ་མ་མྱོང་གོ། ཨོ་སྒོར་མོ་དེ་འདྲ་ཕར་སྤྲད་ཡ་བཟོ་མ་མྱོང་། ཁ་རུ་རྩེད་མོ་རྩེ་གི་རེད་བ། རྩེད་མོ་རྩེ་ད། ད་ང་རང་འདྲ་ཡིན་ན་མི་རྒས་པོ་ཐེ་ཤུ་བཟོ་ཚར་ར། དེ་ཐེ་ཤུ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐེ་ཤུ་ཟེར་ན་ད་ནི་མེ་གསོ་ཞིག་ཟེར། མེ་གསོ། ཨོ་དངོས་གནས་རེད། ང་གསོ་བཟོ་ར། ཨོ་མེ་གསོ་ཟེར་རེད། དེ་མེ་གསོ་བཟོ་ཚར་དུས་ད་ཇ་ཁང་ནང་ཇ་འདྲ་འདྲ་འཐུང་། དེ་ནས་རྩེད་མོ་འདྲ་རྩེ་ས་སྒོར་མོ་10་རེ་སོང་ལྔ་རེ་སོང་ད་དེ་འདྲ་རྒྱག་གི་རེད། ད་སྒོར་མོ་མང་ཉུང་ཅི་ཡོད་མ་རེད། ཁོང་གི་དེ་རྩེ་རྩེ་འདུག་རེད། རྩེད་མོ་ལ་གི་ཐད་གཏོང་ན་ཡང་འདྲ་མི་འདྲ་ཟེར་ཡོང་རེད། ང་ཚོ་ནང་བཞིན་ལབ་དེ་ཡང་འདྲ་ཡོད་མ་རེད་ལེ། ད་དེ་རྩེད་མོ་ཁ་མཚར་རྐྱང་རྐྱང་རེད་རེད་གི། དེ་མ་ཅང་ཟེར་ནས་དེ་འབྲི་ཤོག་མེད་འགྲོ། འབྲི་ཤོག་ཟེར་ནས་དེ་འདྲ་སྦྱོར་འདུག་བ་ང་ཚོ། རེད་རེད། འོ་ལེ། ལི་ཧྥ་ཏེན་ཟེར་ན། སྐྲ་ཁང་། སྐྲ་ཁང་། ད་སྐད་གྲགས་རེད། མའོ་ཡི། མའོ་ཡི་ཟེར་ན་ད་བོད་ཀྱི་དངུལ་ལེན་ཟེར་རེད། བོད་ཀྱི་དངུལ་ལེན་ཨེ། རྒྱ་གི། བོད་ཀྱི་དངུལ་ལེན། བོད། ཁོང་གི་ཟེར་ཡ་དེ་འདྲ་ཡི་དེ་ཡོད་རེད། ད་དུང་ཅིག་ལབ་ད། མའོ་ཡི། མའོ་ཡི། ང་རང་ཕ་ཡུལ་ནས་བོད་དངུལ་ཟེར། བོད་དངུལ་ཨེ། དེ་ཁོང་རྣམ་པ་ཚང་མ་དེ་ཟེར་དེ་ཡང་འདྲ་ཡི་དེ་ཡོད་རེད་བ། ཅི་ལ་ཅི་སོང་ད་དང་པོ་ཅི་སྐྱོན་མ་རེད། དངོས་གནས་ལབ་གི། བོད་དངུལ། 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 བོད་དངུལ་ཟེར་ན་བ་ལ་ཟེར་ན་གཅིག་པ་རེད་བ། བ་ལ་ཟེར་ན་ལབ་ན་འགྲིག་ར། འདི་ནང་ལོགས་ནས་གཅིག་སྒང་ལ་བ་ལ་ཟེར་སྦྱོར་འདུག་བ། ཨ་ནི་ང་ཚོ་བ་ལ་ཟེར་ལབ་ན་འགྲིག་ར། བཀའ་དྲིན་ཆེ། རྒན་རྣམ་པ་ཚོ་དངོས་གནས་མཉམ་དུ་སློབ་སྦྱོང་བཟོ་ཡ་དེ་འདྲ་ཅིག་གོ་སྐབས་དམིགས་བསལ་དམ་འཛིན་བཟོ་གི་ཡོད་དངོས་གནས། ཡ་ཝ་ཙི་ཟེར་ན་རྒན་གོང་དེ་བྱུང་འདུག་ར་ནམ་རྒྱུན། ཝ་ཨོ། ཝ་ཨེ་ཟེར། ཝ་ཙི། གོ་གོ་གི་མི་གདའ། ནོ་དེ་འདི་ལས་ནོ་ཧང་ཟེར་རེད། ནོ་ཧང་། ནོ་ཧང་ཨེ། ཡ་ཁོང་རྣམ་པ་ཚོ་དེ་འདྲ་ཧ་ལས་ད་ཧང་ཟེར། ཡ་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད་ཡ། ཀོང་ཤུ། ཀོང་ཤུ་ཟེར་ཡ་དེ་རེད་དེ་དེ་ནོ་ཧང་ཟེར་ཡ་དེ་རེད་འདི། ཅི་ཅི་རེད། ང་རང་ཨོ་ཀོང་ཤུ་གཅིག་རེད་བ། ང་ཚོ་ཚང་མ་གོ་དགོས་ན་ཟེར། སྤྱི་ཁྱབ་ད་ག་རེ་འབུབ་ཆེ་འདུག་ན་དེ་ཟེར་གི་ར། མི་རེ་རེ་ཟེར་དུ་དེ་ང་ཚོ་ནམ་ཡང་གོ་བརྡ་འཕྲོད་གི་མི་གདའ་ལེ། དཀའ་ལས་ཆེན་པོ་ད་དངོས་གནས། ཁོང་གི་ནོ་ཧང་ཟེར་ཁོང་གི་སོ་ཧང་ཟེར་འདུག་ན་དེ་ནི་དཀའ་མོ་ཡོད་ར། ཙམ་མོ་ལབ་གི་ཡོང་གི། དེ་ཚོ་ཁོང་གསུང་ཡང་དེ་ཚང་མ་འདྲ་དེ་ཡོད་ར། ནོ་ཧང་ཟེར་ཧམ་ནང་ལ་ཡོད་རེད་ཟེར་ཡ་འདྲ། ད་དེ་འདྲ་འདྲ་བོ་རེད་བ་གི། རེད་རེད། ཨོ་ལགས་སོ། ཡ་དེ་ག་རེ་འདྲ་འདུག་ཁོང་གཅིག་བདམས་ད། གཅིག་རེད་ད། གཅིག་རེད། ཨོ་ལགས་སོ། གཅིག་པ་རེད་ཟེར། ཁོང་གི་གསུང་ཡང་དེ་ཏག་ཏག་རེད། དངོས་གནས་དྲང་གནས་རེད། ཁ་སྐད་ཟེར་ན་ཡིག་སྐད་ཟེར་ན་ཡིག་སྐད་འགྲོ་ཐང་ན་དགའ་གི་རེད་བ། ཨོ་ལེ། དེ་ནས་ཁོང་རྐང་ཞབས་བདམས་གི་ན་མི་ཆོག་ཡ་མི་གདའ་ལེ། སྤྱིར་བཏང་ནང་སོན་ཟེར་དེ་ཚོ་ཚང་མ་ཡི་ཁ་སྐད་རེད་འདུག་འགྲིག་འདུག་བ། བོད་སྐད་ཟེར་ཡ་དེ་བཤད་ཐབས་དགོས་གི་རེད་བ། དེ་འགྲིག་མི་འདུག་ཟེར་ནས་བཤད་མི་ཕོད་ཡ་ལབ་མི་ཕོད་ཡ་ནོར་བ་ལ་ཅིག་དེ་འདྲ་བྱས་དེ་ན་ནམ་ཡང་ཡར་རྒྱས་འགྲོ་ཐུབ་གི་མི་འདུག་བ་གི། ཨོ་རྒན་ཁོང་དེ་ཉམས་མྱོང་ཡོད་རེད། 100%ཡོད་རེད། ཡ། 西装ཟེར་ན་རྒན། 西装ཟེར་ན་འདི་ཁོང་རྣམ་པ་ཚོ་ང་ཚོ་ཐད་གཏོང་ནང་རོགས་པ་ཅིག་རྒྱག་རོགས་ཞུ་རེད། རྒན་ཁྱེད་ལ་ཐད་གཏོང་ནང་མི་མང་པོ་གི་དགའ་པོ་བྱེད་གི་འདུག་དངོས་གནས་གཅིག་འདྲ་རེད། རོགས་པ་ཅིག་ཅིག་རྒྱག་ཡོང་གི་རེད། ཡ། 西装ལ་བོད་སྐད་ག་རེ་ལབ་དགོས་རེད། རྒན་ལགས་རྣམ་པ་གཅིག་གསུང་རོགས་གྱིས། ཡི་གེ་ཅིག་རྒྱག་རོགས་གྱིས། འདི་ན་བོད་ཡིག་གི་ལམ་ཁ་ནས་རྒྱག་ཐུབ་ན་ཡག་ཤོས་རེད་བ། དེ་རྒྱག་མ་ཐུབ་ན་འདི་རྒྱ་ཡིག་གི་ལམ་ནས་ཅིག་ཨོ་ལེ་དེ་འདྲ་ཅིག་སྦྱོར་བཞིན་པ་ཡིན་ན་ཨ་ནི་ཡག་པོ་ཅིག་ཆགས་གི་འདུག་བ། དེ་ཁོང་རྣམ་པ་ཚོས་ག་རེ་ཟེར། ཁ་ཤས་ཅིག་ནུབ་ལ་ནུབ་ཆེ་ཟེར་མང་པོ་བྱ་བསྡད་གི་འདུག་བ། ནུབ་ལ་ནུབ་ཆེ་ཟེར་ག་རེ་ཡིན་ས་རེད། རྒན་ཁོང་གཅིག་དང་། ནུབ་ལ་ནུབ་ཆེ་གཉིས་ག་རེ་ཡིན་ས་རེད། མང་པོ་ཅིག་གི་ལབ་ག་རེ་བྱས་པ་རེད། སུ་西装ལ་མིང་ཨོ། 西装ལ་ནུབ་ལ་མང་གི་རེད། ད་ནི་ནུབ་ཆེ་མང་གི་རེད། དེ་གཉིས་གཅིག་ཟེར་གི་རེད་ཟེར། དེ་ཁྲི་ཏི་ཧ་གོ་མི་གོ་དེ་མི་གོ་དེ་ད། ཁྲི་ཏི་ཧ་མི་གོ་རེད། ཁ་སྐད་གོ་མ་ར། ཁ་སྐད་གོ་མི་ད། དེ་ནི་ཡི་གེ་གོ་རེད་ལེ། འདི་ང་ཚོ་ཐད་གཏོང་ནང་ལ་ཁྱེད་ལ་རོགས་པ་རྒྱག་གི་འདུག་དངོས་གནས་རྒྱག་གི་འདུག་རྒྱ་དངུལ། རྒྱ་དངུལ། ཨོ་རྒྱ་དངུལ་ལེ། ད་སྐད་དེ་འདྲ་ཟེར་མ་ཡོང་གི། རྒྱ་དངུལ་བོད་དངུལ་དེ་ཚོ་ཤེས་གི་མ་རེད་བ། རྒྱ་དངུལ་ལ་ཡང་ཁྱད་པར་ཆེན་པོ་རེ་ཡོད་རེད་ཟེར། ལྷ་ཟེར་ཡ་འདྲེ་ཟེར་ཡ་མང་པོ་ཡོད་རེད་ཟེར་ཡ་འདྲ་ལབ་གི་ད་ཁ་ཤས་ཅིག་དེ་ལབ་གི་མ་རེད། རྒྱ་དངུལ་ཇོ་རྒྱན་ཟེར་གི་རེད། ཇོ་རྒྱན་ད་ཇོ་རྒྱན། འཇོག་ལ་ཅན་གྱི་རེད་ལེ། རྒྱ་དངུལ་འཇོག་ལ་ཅན་གྱི། ད་དེ་རྒན་ཁྱེད་ག་རེ་སྟབས་བདེ་གི་འདུག་ན་དེ་གསུང་རྒྱུ་ཡ་ཡོད་མ་རེད། ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་མི་3000་ཁ་ལ་ཅིག་4000་ཡས་མས་ཅིག་གསན་གཟིགས་གནང་འདུག་དེ་ཚང་མ་ཤུགས་རྐྱེན་གཙོ་བོ་ཐེབས་འགྲོ་གི་རེད། དེ་དྲང་མོ་བཤད་ཁྱེད་ཡིས་དེ་འདྲའི་གསུང་དུས་སྤྱིར་བཏང་ཡག་པོ་འདུག་བ། འདི་ཚོ་ཚང་མ་སློབ་སྦྱོང་བྱས་ཏེ་ཡག་པོ་ཅིག་ཕན་ཐོགས་ཡག་པོ་འདུག་བ། དེ་ཡང་འདིའི་ནང་ལོགས་ནས་西装ཟེར་ནས་ཕལ་ཆེར་ད་དེ་རྒྱ་དངུལ་ཟེར་ན་ལབ་ན་ད་འགྲིག་རྒྱུ་ཡོད་ས་རེད་ཟེར་ཡང་དེ་འདྲ་ལབ་བསྡད་ན་དེ་ནི་མི་མང་པོ་ཡོད་གི། དེ་ག་རེ་ཟེར་གི། ད་འདི་ང་ཚོ་འདི་ཡི་གེ་དེ་ཡོད་རེད་བ། 西装ཟེར་ནས་བོད་ཡིག་འདི་ན་ཕབ་ལེན་གཟིགས་ཚར་ཡོད་རེད་བ། འབྱོར་ཚར་གི་རེད། དེ་གསར་པ་འབྱོར་གི་མ་རེད་བ་ཅིག་ཨོ་ལེ། ད་འདི་ནང་ལོགས་ནས་རྒན་ཁྱེད་ལ་རོགས་པ་ག་འདྲས་ཅིག་བརྒྱབ་འདུག་ཟེར་ན། ཁ་ཤས་ཅིག་གིས་ནུབ་ལྭ་ཟེར་གི་རེད་ཟེར། ཁ་ཤས་ཅིག་གིས་ནུབ་ཆས་ཟེར་གི་རེད་ཟེར། ཨ་ནི་ནུབ་ལྭ་རེད་དང་ནུབ་ཆས་རེད། རྒན་ལགས་ཅིག་ཐག་ཅིག་གཅོད་རོགས་གྱིས་དང་། ངས་ནུབ་ལྭ་ཅིག་ཁོ་ཡིན་ད། ནུབ་ལྭ་ཨེ། ཨོ། དེ་ཁོང་ག་རེ་མེད་ན་དེ་སྟེ་མ་ལ་ནང་ལྭ་ཟེར་དེ་ནུབ་ལྭ་ཟེར། ནུབ་ལྭ་ཨེ། ཨོ་ཡ། ཨོ་ལགས་སོ། ད་ཁོང་ཐག་བཅད། ཁོང་ཟེར་ཡ་དེ་ཡང་འགྲིག་བསྡད་ཡོད་རེད། དངོས་གནས་འགྲིག་བསྡད་ཡོད་རེད། ད་འདི་ནང་ལོགས་ནས་ཡང་ནུབ་ཆས་ཟེར་འབྱོར་འདུག་བ། དེ་འདི་ནུབ་ཆས་ཟེར་འགྲིག་ན་མིན་འགྲོ། དངོས་གནས་འགྲིག་རེད་བ། ཡ་རྒན་ལགས་ད་དུང་ཅིག་འདྲ། 打火机。 打火机ལས་ད་འགའ་རེ་ཁ་ཟེར་ན། 打火机。打火 མྱེ་ཞགས་ཟེར། མྱེ་ཞགས། མྱེ་ཞགས་ཨེ། ད་དངོས་གནས་དྲང་གནས། མྱེ་ཞགས། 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 མེ་ཞགས། མྱེ་ཞགས། མེ་ཞགས་ཟེར་ན་ཐུག་རེད། མྱེ་ཞགས་ཟེར་ན་ཐུག་རེད། ངས་ག་རེ་ཟེར་སོང་། མྱེ་ཞགས་འདྲ་ཅེས་ཟེར་ཚེ་སྐྲག་སྣང་འདྲ་ཅེས་སོང་། དངོས་གནས་ཁ་སང་འདི་ཅེས་ཀྱི་ཤག་ཅེས་ཟེར་དེ་ལྷང་ལྷང་ཡི་གེ་ཟེར་ན་མྱེ་ཞགས། མྱེ་ཞགས་ཟེར་རེད། རྩེད་མོ་ལབ་མཁན། དེ་འདོན་སྟངས་ཏོག་ཙམ་འདྲ་གི་མ་རེད་བ། ཁ་ཤས་ཀྱིས་མི་ཟེར་གི་རེད། ཁ་ཤས་ཀྱིས་མྱི་ཟེར་གི་རེད། དེ་ཡང་དེ་ང་ཚོ་ག་ལེ་ག་ལེ་ལབ་ཡོད་ན་ཚང་མ་དེ་གོ་འགྲོ་གི་རེད། དངོས་གནས་གོ་གི་འདུག་ད། མི་ཟེར་ཡ་དེ་མྱི་ཟེར་ནས་ཁྱད་པར་ཅི་ཡོད་མ་རེད། དྲང་མོ་བཤད་ན་ཁྱད་པར་ཡོད་མ་རེད་བ། དེ་ག་ལེ་ག་ལེ་དེ་ལབ་ན་དེ་བརྒྱ་ཆ་100་ཐམ་པ་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད་བ། ཨ་ནི་མྱེ་ཞགས་ཟེར་ཁོང་གིས་མེ་ཞགས་ཟེར་ལབ་སོང་བ། ད་ག་འགྲིག་བསྡད་ཡོད་རེད། འགྲིག་བསྡད་ཡོད་རེད་བ། འགྲིག་ཡོད་ན་དགའ་བསུ་ཅིག་གནང་དང་། དངོས་གནས་ག་འདྲ་རེད་འདུག་ཁོང་ལ། ཨོ་ལེ། རྒན་ཁོང་ལྟ་བུ་ཧ་ལས་པ་འདི་ནས་རྒྱ་ནག་པེ་ཅིན་གྲོང་ཁྱེར་ནས་ཉི་མ་གཅིག་ལ་ཚོར་བསྡད་ན་ཡང་རྙེད་གི་མ་རེད་ཁོང་། དངོས་གནས་གུ་ཡངས་པོ་ཅིག་ག་རེ་དྲིས་ན་དེ་ལན་འདེབས་རོགས་བྱས། དེ་ནས་འདྲ་མི་འདྲ་དེ་ལབ་གི་ད་ལེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཀོ་ཡ་ཀོ་ཟེར་ན་གི། ཀོ་ཡ་ཀོ། ཀོ་ཡ་ཀོ། ཀོ་ཡ་ཀོ་ལེ་ཅི་ཟེར། ཚང་མ་ཤེས་བསྡད་ཡ་ཡོད་མ་རེད། ཁོང་གིས་མང་པོ་ཅིག་ལབ་སོང་ཨ། ཤེས་མ་འགྲོ། ཡ་ཁྱེད་རྣམ་པ་ཚོ་ཅིག་སོང་དང་། རྒན་ལགས་ཅིག་སོང་དང་། ཀོ་ཡ་ཀོ། ཀོ་ཡ་ཀོ། ཨུ་དི། ཨུ་དི། ཨུ་དི་ཨོ། ཨོ་ཨུ་དི་རེད་བ། ཨོ་ལེ། ད་དངོས་གནས་དྲང་གནས་སྐད་གྲགས་རེད་བ། ཨུ་དི་རེད་བ་ལ། ཨ་རེད། ཨོ། དེ་ཚོ་ཚང་མ་ཡང་ང་ཚོས་ཁོང་རྣམ་པ་ཚོ་སློབ་སྦྱོང་བྱེད་དགོས་ཡ་རེད་ཤག་དངོས་གནས། ཡ་菜刀ཟེར་ན་རེ་རེ་རེ་ཟ་དགོས། 菜刀。 菜刀ཟེར་ན། 菜刀。 གྲི། གྲི་ཨེ། ཁོང་གིས་གྲི་ཟེར། དེ་འགྲིག་བསྡད་ཡོད་རེད། དངོས་གནས་འགྲིག་བསྡད་ཡོད་རེད། གྲི་ཟེར་ཡ་དེ་འགྲིག་བསྡད་ཡོད་རེད། རྒན་ཁོང་ཅེས་སོང་། ད་གྲི་བཏང་ན་ཤེས་ན་གྲི་ཟེར་ཆོག་རེད་ད། ལགས་སོ་ལགས་སོ། རེད་ནི། ད་菜刀ཟེར། 菜刀ཟེར་རེད་ལེ། ད་གྲི་ཤེས་བོ་菜刀རེད་འདྲ། 菜刀དང་གཅིག་པ་རེད་བ། ལགས་སོ་ལགས་སོ། ད་བཏང་ན་ཤེས་ན་གྲི་ཟེར་ཆོག་རེད། ལགས་སོ། གྲི་ཟེར་ན་ཨ། ཚོད་གྲི། ཨོ་ཚོད་གྲི། ཚ་གྲི་ཟེར་ན་འགྲིག་རེད་བ། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་སྐད་གྲགས་རེད་ཤག་ཨོ་ཡ། དེ་ནས་རྒན་ལགས་རྣམ་པ། རྒན་ཁོང་གིས་འདི་སྒོར་མོ་ལེན་ཤིག་གླུ་ཤགས་དེ་འདྲ་ལེན་ཤིག་ཕལ་ཆེར་ཕལ་ཆེར་འདྲ་པོ། ཅི་ཟེར། ཡ་རྒན་ལགས་གཏམ་དཔེ་ཨེ་ཤེས། གཏམ་དཔེ། གཏམ་དཔེ་བཤད་ཨེ་ཤེས། ཁ་ཤས་ཆོས་པོ་ལག་ལེན་ཟེར་ཐུབ་པ་ཟེར། གཏམ་དཔེ་བཤད་ཨེ་ཤེས་ཟེར། ཨོ་ལེ། 故事ཟེར་ཟེར། གཏམ་དཔེ། ཨོ་བོད་ཀྱི་གཏམ་དཔེ། ཨེ་ཤེས། གཏམ་དཔེ་ཆེ་པོ་ཅི་ཤེས་མི་ཤེས། ལགས་སོ་ལགས་སོ། ངས་གཏམ་དཔེ་འགྲན་བསྡུར་ཅིག་བཟོ་དགོས་ན་དྲན་གི། ཁོང་མི་ཤེས་ཟེར། ཡ་དེ་ནི་ང་ཚོ་ཐ་སྙད་མུ་མཐུད་ནས་ཡིན་གོ། མཉམ་དུ་ཡང་ཚང་མ་ཤུགས་རྒྱབ་ཤོག་རེད། རེད་བ་རྒན། ཤུགས་རྒྱབ་ནས་འགྲིག་རེད་བ། ཡ་རྒན་བྱུག་པ། བྱུག་པ། དེ་ནོ་མ་ཨ་རང་ཐུག་ས། བྱུག་པ། རེད་ལེ། ད་ཁོང་སོང་དེ་ཡ་དེ་འགྲིག་དེ་ཡོད་རེད་བ། དེ་ལྟ་ཨེ་རེད། དེ་རེད་ཨ། ད་ནང་མ་ཆང་འཐུང་ས་ཨ། ཟེར། དེ་ཁོང་ཟེར་བ་དེ་འདྲ་དེ་ཡོད་རེད། དངོས་གནས་དེ་འདྲའི་ནམ་རྒྱུན་དེ་ཆང་བཏུང་འགྲོ་མྱོང་ད་དེ་ཚོ་མི་འདྲ་བ་རེད། ད་དེ་འདྲ་མི་འདྲ་མང་པོ་མི་འདྲ། ངས་འདྲ་མི་འདྲ་འདྲི་གི་རེད། འོ་ང་ཡང་མི་དེ་གཙོ་བོ་རེད། དངོས་གནས་རེད། འོ་ལེ། ཨ་རག་འཐུང་ས་རེད་ཟེར། ཁོང་གིས་ཨ་རག་འཐུང་ས་རེད་བ། རེད། ནང་མ་རེད་རེད་ཟེར། ནང་མ་ད་ཁོང་དེ་ཡང་ཁོང་གིས་དེ་ལབ་ད་ལེ། འོ་ལེ། ཨ་རག་འཐུང་ས་རེད་བ། འོ་ལེ། ཐད་གཏོང་ནང་ཁྱེད་རྣམ་པ་ཚོས་ཤེས་ཀྱི་རེད་བ། དེ་ཚོ་ཚང་མ་གོ་བདེ་བོ་སྐད་ཆ་རེད། ཁོང་དེ་གོ་བརྡ་འཕྲོད་འགྲོ་རེད། མུ་མཐུད་ནས་ལབ་རོགས་བྱེད་མཁན་དེ་འདྲ་དེ་ཡོད་རེད། ཨ་རག་འཐུང་ལ་འགྲོ་དགོས་ཡོད་ན་འདྲ། འགྲོ་དགོས་མེད་ན་འདྲ། དེ་འདྲ་པོ་འདྲ་ལབ་རྒྱུ་ནི་ཡག་པོ་ཡོད་རེད་བ། སྐད་ཆ་ག་རེ་ལབ་ན་ཡང་གོ་བདེ་དགོས་ཟེར་དེ་རེད་བ། ཕན་ཚུན་བོད་སྐད་ཅིག་ལབ་ཤོག་ད་གང་ལྟར་འདྲ་དེ་ཡོད་རེད། འོ་ལེ། ཆང་ཁང་ཟེར་ན་འགྲིག་གི་རེད་བ། དེ་གཞན་དག་ཡང་ཅིག་ཞུ། གལ་སྲིད་མ་གོ་ན་ལབ་གི་ཡིན་ངས། གལ་སྲིད་མ་གོ་ན་ཆང་ཁང་ལབ་ད་མདོ་དབུས་ཁམས་གསུམ་ཚང་མ་གོ་འགྲོ་རེད། ང་དངོས་གནས་ཡིད་ཆེས་ཆེན་པོ་ཡོད། དེ་ཆང་ཁང་ཟེར། ཆང་ཁང་ཟེར་དེ་ཡིན་ཟེར་གི་འདུག་ལེ། ཆང་ཁང་ཟེར་དེ་འདི་ཨ་རག་འཐུང་ས་དེ་ཟེར་གི་རོགས་གི། ཨ་རག་འཐུང་ས། མཚན་གང་། མཚན་གང་མ་ཟེར་ཨ་གི། ཆང་ཁང་། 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 དེ་ཆང་ཁང་། ཆང་འཐུང་ས་ཁང་པ། ཆང་འཐུང་ས་ཆང་ཁང་། ཆང་ཁང་། ཆང་ཁང་། ཨོ། ཆང་ཁང་། ཨོ། ཆང་ཁང་ཟེར་རོ། ཨོ་ལེ། ད་ཆང་ཁང་ཟེར་ཆོག་རེད། ཨོ། རེད་རེད་རེད། ད་དེ་འདོན་སྟངས་དེ་འདྲ་མི་དེ་འདབ་དེ་འདྲ་མི་འདུག་དེ་ག་ལེ་ག་ལེ་གོ་ཡོང་ད་ལེ། དངོས་གནས། རེད། ཆང་ཁང་ཟེར། ཁོང་གི་ཆང་ཟེར་ནས་ཆེ་ཆང་ཟེར་ན་ཡང་དེ་འདྲ་བོ་ལབ་ལེ་ལེ། རེད། ཁ་ཤས་ཀྱིས་ངས་ཚང་མ་གོ་བདེ་དགོས་ཟེར་ཏེ། ཅིག་ཆང་ཁང་འདྲ་ཅིག་ལབ་རྒྱུ་ན་གོ་འགྲོ་ཅེས་ཤིག་དྲན་གི། ཡང་རྒན་ལགས་དེ་ཏོག་ཙམ་དེ་རིང་འདུག་བ། ཅི་སྐྱོན་མ་རེད་ད། དངོས་གནས་ཡག་པོ་ད། དངོས་གནས་བཀའ་དྲིན་ཆེ་ཨ་གི། ཆང་ཁང་ཟེར་ལབ་ན་འགྲིག་གི་རེད་བ། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་ཡག་པོ་འདུག་ཡ་ཡ། འོ་ལེ། ད་དུང་མུ་མཐུད་སློབ་སྦྱོང་བཟོ་རེད། སློབ་རྐྱང་རྐྱང་བཟོ། མ་ཤི་བར་དུ་སློབ་སྦྱོང་བཟོ་གི་རེད། འོ་ལེ། ཆང་ཁང་ཟེར་ལབ་འགྲིག་ར། དེ་འཐུས་ཟེར་ན་འདི་ནས་གཅིག་འདུག་བ། དེ་ལ་ག་རེ་ལབ་དགོས་རེད་གི། དེ་འཐུས། ད་ང་ཚོ་གོ་རང་ཡག་པོ་འགྲོ་དགོས་རེད། དེ་འཐུས་ཟེར་ན། ད་ཀུ་མོ་ཁ་སྐད་གོ་མ་རེད། ཁ་སྐད་གོ་མ་རེད། ཡི་གེ་ལབ་ཡོང་། དེ། ལབ་ན་ཁོང་ལབ་སོང་བ། ད་ག་རེ་རེད། ཉག་མ་ད། ཁོང་གིས་གསུངས་དེ་ཡ་དེ་ཚོ་ཚང་མ་ཉར་དགོས་རེད་ད། དངོས་གནས་ཕན་ཐོགས་ཆེན་པོ་ཡོད་རེད། རེད་རྒན། དངོས་གནས་ཡོད་རེད། དེ་ནས་རྒྱ་ལ་འདྲ་བླངས་དེ་ཚོ་བྱས་ནས་ཡང་ཕན་གོ་ཡང་གོ་ཆུང་མ་ར། རྒན་ཁོང་དེ་ནམ་རྒྱུན་དེ་ང་ཚོ་བོད་ཀྱི་སྤྱི་ཚོགས་ལ་འཚོ་བ་རོལ་བསྡད་དེ། བོད་ཀྱི་བོད་སྐད་ལབ་ཟེར་ཡ་དེ་དངོས་གནས་གལ་ཆེན་པོ་རེད། དེ་ཡིན་དུས་ཁོང་སྤྱིར་བཏང་ཡག་པོ་ལབ་ད། ང་ཚོ་འདི་ནས་འཕྲད་ཡོང་དུས་ཙམ་པ་ལ་བོད་སྐད་རྐྱང་རྐྱང་ལབ་ད་དངོས་གནས་ཡག་པོ་རེད། ཁོང་འདྲ་བོ་ཡང་ཉུང་ཉུང་རེད་བ་སྤྱི་ཚོགས་སྒང་། འོ་ལེ། དེ་ཡིན་དུས་ང་ཚོ་གཏན་འཐུས་ཟེར་ན་ད་མི་མང་པོ་ཅིག་གི་རྒྱབ་ལོགས་ནས་ལབ་སོང་བ། དེ་ག་རེ་ཡིན་ནམ། གཏན་འཐུས། བློ་སྐད། ད་བློ་སྐད་ཟེར་རྒྱག་ཡ། རྒན་ཁོང་ད་དངོས་གནས་དྲང་གནས་བཙུགས་པ་སང་འགྲོ་མི་ཤེས། ཐད་གཏོང་ནང་ནས་ཁོང་དེ་ཡི་འདྲ་མི་འདྲ་མང་པོ་བྲིས་འདུག་དུས་ཡང་ཅིག་ཉོབ་འགྲོ་ར། སྐྱོན་ཡོད་མ་རེད། ད་སློབ་སྦྱོང་ར་ཅི་སྐྱོན་མ་རེད། རེད་རེད། དེ་དེ་རིང་དེ་ཐད་གཏོང་དེ་དགའ་སོང་། ད་ག་འདྲ་ཚོར་བ་ག་འདྲ་བྱུང་ཅིག་གསུང་རོགས་གནང་། ད་ཕན་ཚུན་གྱི་སྦྱོང་བརྡར་རེད། རེད་ནས། ཨོ་ལེ། ད་ཁོང་མི་ཚེ་ཡག་པོ་རེད། རེད་ནས་དེ་ཁྱེད་རྣམ་པ་ནང་ད་ངོ་མ་མཁྱེན་གི་ད་དཀའ་ལས་ཆེ་པོ་བཏོན་འགྲོ་རེད། རེད་ནས་དེ་ང་རང་ཅི་སྡུག་མ་རེད། རེད་ནས་ང་རང་གི་ཤེས་ཚད་དེ་ཆོ་ལས་དེ་ད་ཟེར་བ་རེད། དེ་མ་ཤེས་མཁན་དེ་ད་གཅིག་ནས་འདི་ཡུལ་འདུག་པའི་གི་བློ་མཐུན་ལ་སློབ་སྦྱོང་བཟོ། གཅིག་ནས་དེ་ད་གཉིས་ནས་ཆོས་ལ་སློབ་སྦྱོང་བཟོ། དེ་ད་ཕན་ཚུན་གི་ང་ལ་སློབ་སྦྱོང་སྤྲད་སོང་། དེ་ཕན་ཚུན་སྦྱོང་བརྡར་བཟོ་ན་དེ་ཡག་པོ་ཡོད་ཀྱི་རེད། ཨ་རེད། འོ་ཡ། སྐུ་ཚེ་རིང་། སྐུ་ཚེ་རིང་། རྒན་ལགས་ཅི་གསུང་ཡ་ཡོད། ཅི་གསུང་ཡ་ཡོད། ཅི་ཟེར་གི་ལ། ལགས་སོ། དེ་མཇུག་མཐར་དེ་ཙམ་བྱས་རེད། རྒན་རྣམ་པ་རེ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 ་བསྟེན་ན་དེ་ཡིན་ན་ཡང་རིན་ཐང་ཆེན་པོ་འདྲ་རེད། འོ་ལེ། དེ་ལྷ་རི་མོ་རེད། ད་རྒན་གྱིས་དེ་རྟག་པར་དེ་གླུ་དེ་ལེན་ཞོར་དུ་དེ་བྲིས་ར། དེ་ནི་བོད་གླུ་ལེན་གི་ཐུག་ལེ། ཧོ་ལེ། ཡ། དེ་སྐུ་ཚེ་རིང་ཨ། ཧོ་ཡ་ཡ། སྐུ་ཚེ་རིང་། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ང་ལ་མཚོན་ན་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས། ཧོ་ཡ། སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཧོ་ཡ། ཡ། ད་འདི་ནས་ང་ཚོ་འདི་ནས་ཕར་ཅིག་འགྲོ་གི་ཡིན་གི། སྐུ་ཚེ་རིང་ཨ། སྐུ་ཚེ་རིང་། རེད། འདི་ནས་ཡིན། ཡར་འགྲོ་དང་འདི་ན་འགྲོ། འདི་ན་མར་འགྲོ། ཤིང་ཁོ་ལ་སི་སྤུ་ཤིང་ཁོ། ད་ང་དཀའ་ལས་སྣེ་ཅིག་ཡོད་མ་རེད་བ། ཁྱེད་རྣམ་པ་ཚོ་དཀའ་ལས་ཡོད་རེད། དངོས་གནས་དྲང་གནས་དེ་འདྲ་ཅིག་ལྟ་དེ་འདྲ་ཅིག་ང་ལ་རྒྱབ་སྐྱོར་ཆེས་ཆེ་ཤོས་ཡིན། དངོས་གནས་དྲང་གནས་ང་ལ་མཚོན་ན། དེ་ནས་ལྷག་པར་དུ་ཁྱེད་རྣམ་པ་ཚོ་དོ་ཁུར་གནང་མཁན་འདི་ཚོ་ནམ་ཡང་བརྗེད་པ་མེད། རྗེས་མ་ངས་ཡག་པོ་ཅིག་མཐོང་ན་ཁྱེད་རྣམ་པ་ཚོ་ཐེངས་དང་པོ་བརྗེད་གི་མ་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོས་རྒྱབ་སྐྱོར་གནང་གི་ཆེ་ཤོས་དེ་དོ་ཁུར་རེད་བ། དེ་ཡིན་དུས་ཅིག་དོ་ཁུར་ཅིག་སླེབས་རོགས་གྱིས། སྐུ་ཞབས་ལགས་བྲོས་འགྲོ་ད་ཟེར། སྐུ་ཞབས་ལགས་དེ་བྲོས་འགྲོ་གི་འདུག་བ། ཅེས་ཁ་ཡོད་ས་མ་རེད་བ། ཨ་རེ། ཡ་རྒན་རྣམ་གཉིས་འདི་ན་ཡར་ཕེབས་ཤོག་ཁོང་རྣམ་གཉིས་ངོ་ཤེས་གི་འདུག་བ། ཁོང་རྣམ་གཉིས་འདི་ན་ད་རྟག་པར་ཕལ་ཆེར་སྡོད་ཡོད་རེད་བ། ད་ཨ་ན་རྩ་ནས་ཕལ་ཆེར་ཟླ་གཅིག་ཟ་མ་ཟིག་ཟེར་རེད། ལགས་སོ་ལགས་སོ། ཨོ་ཡ། ཟླ་གཅིག་དེ་དོན་དག་ཅི་ཡོད། དོན་དག་ད་ང་རང་ཉིད་ཀྱི་ཅི་ད་ང་ཚོ་ཅི་ཟེར་དགོས་རེད། ཕ་ཡུལ་སོ་སོ་ལ་ད་ཐོན་རྫས་འདྲ་ཨ་ཐོན་ད་དེ་ཡོད། ཐོན་རྫས་ཁོང་གི་ཁྱེད་གཉིས་ཕྱག་ལས་དུ་ཡོད་ལེ། ད་ང་གཉིས་ཕྱག་ལས་འཛིན་ན་མི་ཆོག་རྒྱུ་མི་གདའ། དེ་འདྲ་འདྲ་རེད། ལགས་སོ་ལགས་སོ། ཨོ་ཡ། ཁྱེད་གཉིས་འདི་ན་འདར་དབྱངས་བཞག་ཨེ་དགོས། ངས་ཡང་ཅིག་རྒན་ཁོང་གི་གླུ་དེ་སྐད་གྲགས་སྤྲང་མོ་ཆོད་དང་དངོས་གནས་དྲང་གནས་ས་ཁྱབ་རྡོ་ཁྱབ་འདྲ་རེད་དེ། སྐད་ཡོད་ས་རེད། ཁོང་སྐད་རང་ཡོད་ས་རེད། ཨོ་ཡ། དེ་ནས་དང་པོ་ཁྱེད་གཉིས་ངོ་སྤྲོད་ཡག་པོ་ཅིག་གནང་རོགས་གྱིས། དང་པོ་རྒན་ལགས་ཡིན་རེད། ཡ། ཨོ་ཡ། ངོ་སྤྲོད་ཁྱེད་རང་བཟོ་དགོས་དང་། ད་ཁྱོད་ཅི་བཟོ་ཡ་ཡོད་ན་དེ་ཕར་བཟོ་དགོས་རོགས། དེ་གཞན་ཅི་ཡོད། ཡང་ན་ཁོང་གཉིས་ཀྱིས་ཟིན་ན་དེ་ཆ་ལོ་ནས། ཁྱོད་མིང་ལ་ག་རེ་ཟེར་གི་ཡིན་ཟེར། དེ་ཚོ་སྟབས་བདེ་བོ་འདྲ་འདུག་ན་ཟེར་གི་ཡིན་མ་གཏོགས་སྟབས་མ་བདེ་ཡང་དེ་སྟབས་བདེ་ཡ་མི་འདུག་མིང་ལ་མདོ་ཁམས་རིན་ཆེན། སྟབས་མི་བདེ་ཡ་ཅི་མེད་ལེ། མེད་མེད་གི། ལགས་སོ་ལགས་སོ། ཁྱེད་དེ་ལས་ཀ་ག་རེ་བྱེད་མཁན། གླུ་བ་རེད་བ། གཞས་འདྲ་གཏོང་འགྲོ་ནི་ལེ། ཨོ་ད་སྐད་གྲགས་རེད། དངོས་གནས་དྲང་གནས་གཞས་འདྲ་གཏོང་འགྲོ་འདུག་དེ་སྐད་གྲགས་འདྲ་ཕར་ཆོད་འགྲོ་ར། རེད་རེད་གི། ཁོང་ཡང་དངོས་གནས་དྲང་གནས་དེ་འདྲ་ཅིག་རེད་ཤག་དེ་ཁ་སང་ངའི་ཐད་གཏོང་ནང་ལ་ཅིག་ཕེབས་དེ་འདྲ་གཞས་ཅིག་བླངས། མི་མང་པོ་ཅིག་དངོས་གནས་དྲང་གནས་སེམས་འགུལ་འདྲ་ཐེབས་འདུག་ད། ང་ཚོའི་མི་རིགས་དེ་སྐད་སྙན་པོ་དེ་འདྲ་དེ་འདྲ་ཡོད་ཟེར་ཟེར་དེ་དངོས་གནས་དྲང་གནས་མི་མང་པོ་གིས་ལབ་གི་ད་ལེ། ཨོ་ལེ་དེ་ཡང་ཁྱེད་རང་ཁྱེད་ཀྱི་རེད་བ། ཡ་རྒན་ལགས་ཅིག་ངོ་སྤྲོད་གནང་དང་། ང་ད་སྔོན་མ་འདྲ་ན་གཞས་འདྲ་གཏོང་ཏོག་ཙམ་འགྲོ་མྱོང་། དེ་ནས་མཇུག་མཐའ་དེ་ད་ཚོང་ལས་ཀྱི་ཐོག་ནས་ད་རེ་བ་ཆེ་ཤོས་ནི་དེ་ཁྱེད་མཐའ་མཇུག་ལ་ད་ཚོང་ལས་འདྲ་ཐར་འོང་ན་བསམ་རེ་བ་དེའོ། རེད་རེད། དངོས་གནས་རེད། དེ་ནས་ད་རེས་རེ་སྔོན་མ་ལ་ང་ན་ཁྲིམས་འདི་ལ་མ་འོང་ནས་གཞི་ནས་སློབ་སྦྱོང་འདྲ་བཟོ། ད་རང་གི་ཁེ་ལས་པ་དེ་འདྲ་མཉམ་ལ་ཕར་ཚུར་ད་སློབ་སྦྱོང་འདྲ་བཟོ་བསམ་དེ་རུ་བཙལ་ནས། དེ་མཇུག་མཐའ་དུ་ཁོ་ང་ས་ལ་ཡིན་ཚད་མི་གཉིས་དགའ་ན་བཙལ་འོང་གི་ཟེར་ནས་དེ་ནས་རྒྱལ་ནས་ཁོ་ང་ས་ལ་ཕར་བཙལ་དང་། དེ་ནས་ངས་ཁྱེད་རེད་ཡིན་གཅིག་མིན་གཅིག་འགྲོ་འདུག་གི་ཟེར། ཁྱེད་རེད་ཁོང་ཅག་རྩེད་མོ་ལ་རྒན་ཁོང་གི་ཁོང་ནི་ཡག་པོ་ཡོད་ས་རེད་དྲན། ད་ང་དེ་འདྲ་དྲན་ཡོད་ཀྱི་ར། ཨོ་ལེ་ཁྱེད་རྣམ་པ་ཚོས་དོ་ཁུར་སླེབས་མི་ཉན་འདུག་ན་དེ་དམར་པོ་དེ་སེར་པོ་ལ། དོ་ཁུར་ང་སླེབས་ན་འདྲ་ཁོང་རྣམ་པ་སླེབས་ཚང་མ་ཅིག་སླེབས་དང་ཕན་ཐོགས་འགྲོ་ར། དོ་ཁུར་དམར་པོ་དེ་སེར་པོ་ཅིག་སྦྱོར་རོགས་གནང་ཆ་ཚང་ལ། ཨོ་ལེ། ཡ་དེ་ནས་རྒན་རྣམ་པ་གཉིས་ངོ་སྤྲོད་བྱས་ཚར་འདུག་བ། རེད། ལགས་སོ་ལགས་སོ། ཡ་དེ་ནས་ཁྱེད་གཉིས་དང་པོ་མཉམ་གཞས་ཅིག་བླངས་ཡོད་ན་ཕལ་ཆེར་ཤུགས་འདྲ་ཆེ་ཡོང་གི་རེད་བ། ཨོ་ལེ་དེ་ནས་རེ་རེ་བཞིན་བླངས་ན་ཁོ་གཉིས་སྤྱིར་བཏང་གླུ་སྤྲང་མོ་ལེན་དང་དངོས་གནས་ཡ། ཡ་དང་པོ་མཉམ་གཞས། ཨོ་སྐད་དེ་ཚོར་ཡག་པོ་བསྡད་དགོས་ཀྱི་རེད་ད་ལྟ། ཨོ་ཡ། དེ་ནས་ཡང་དེ་མཚམས་འདྲི་འགྲིག་མི་འདུག་ཟེར་ན་ལེན་འདུག་དེ་སྐབས་ལས་ཁ་བ་ཡོད་ར། ཨོ་ལེ། གཅིག་གཉིས་གསུམ། ལི་བོ་གི་འཛིན་མ་ཆུང་ཆུང་དྲིན་དྲིན་ནས་ངོ་ཤེས་ཆུང་ནས་ཡ། དྲིན་དང་ལ་ཅི་ཀར་གྱི་ཀ་ཙི་ས་ཕ་ཀ་ཚུ་ཀ་ཡེ། ཨ་ཡེ་སི་ཏོ་ཨོ་ཡེ་མ་ཡོང་། དྲིན་དང་ལ་ཅི་ཀར་གཉིས་ཀ་ཙི་ས་ཕ་ཀ་ཚུ་ཀ་ཡེ། སྙིང་དུ་མ་སྙིང་གི་དགའ་ལོ་ཙི་ས་ནི་མཚོ་མོ་ཅི་ནི་ཡ། བརྩེ་བ་ལས་ཕ་ལ་ནང་དུ་གཏོང་བ་ཚུལ་ལ་ཁོང་ཤོ་ཡེ། ཨ་ཡེ་སི་ཏོ་ཨོ་ཡེ་མ་ཡོང་། བརྩེ་དུང་ལ་པ་ཅི་མིན་ན་བརྩེ་སེམས་དེ་ནང་ཡོང་མི་རྒྱུ་ཡེ། བརྩེ་སེམས་དེ་ནང་ཡོང་མི་རྒྱུ་ཡེ། བཀྲ་ཤིས་བདེ་ལེགས། སྐད་ཁོང་གི་སྤྲང་མོ་ལྕགས་དང་ཨ་སྲིན་པོ་ཡིན་ཚང་མ་ཁྱབ་འདུག་ད་དངོས་གནས་སྐད་སྤྲང་མོ་ཡོད་ས་ད་ཐད་གཏོང་ནང་ནས་མི་མང་པོ་ཅིག་གི་སྤྲང་མོ་དེ་འདྲ་སྙན་མོ་ཨ། དེ་འདྲ་གླུ་སྙན་མོ་ཟེར་དངོས་གནས་དྲང་གནས་ཧ་ལས་ཧང་སང་གི་འདུག་བ། ཨོ་ལེ། དེ་ནས་ཁྱེད་གཉིས་དང་པོ་རེ་རེ་བཞིན་ཅིག་བླངས་ན་ཨ་རེ། ཡང་སྐད་དེ་ལྟ་དགོས་ད། ཁོང་སྐད་ཡག་འདུག་ད་ཁོང་སྐད་ཡག་འདུག་དེ་ཅིག་ལྟ་བསམ་འདུག་ཚང་མ་གི། རེ་རེ་ཆོག་ད་ཆོག་ཨོ་ཡ་འགྲན་བསྡུར་ཟེར་ན་ཆོག་ད་ཟེར་ཚེ་དབང་ལགས་ཀྱིས། སོ་ཡ་ཡ་ས་ད་ད་པི་མ་ལ་ཡ་ཅི་པོ་མ་དོ་མ་ས་རོ་རྒྱ་འབྲུ་ཀོ་ར་ཀོ་ནི་ཅི་པོ་སེ་བ་ཏེ་རེ་ལོ། རྒྱ་འབྲུ་ཀོ་ར་ཀོ་ནི་ཅི་པོ་སེ་བ་ཏེ་རེ་ལོ། སོ་ཡ་ཡ་ས་ད་ད་པི་མ་ལ་ཕ་ཡི་མ་དོ་མ་ས་རོ། མི་ཚེ་གང་དུ་སྐྱིད་ན་ཕ་ཡུལ་ཟེར་བ་དེ་རེད་ལོ། མི་ཚེ་གང་དུ་སྐྱིད་ན་ཕ་ཡུལ་ཟེར་བ་དེ་རེད་ལོ། སོ་ཡ་ཡ་ས་ད་ད་པི་མ་ལ་ག་རུ་མ་དོ་མ་ས་རོ། སེམས་དོ་བསམ་པར་ལྟོས་ན་དགའ་རུ་ཟེར་བ་དེ་རེད་ལོ། སེམས་དོ་བསམ་པར་ལྟོས་ན་དགའ་རུ་ཟེར་བ་དེ་རེད་ལོ། བཀྲ་ཤིས་བདེ་ལེགས། ཁོང་གི་གླུ་དེ་ལ་རྗེ་བཙུན་སྤྲང་མོ་ད་ལས་ཚིག་དེ་ཚོ་ལ་དངོས་གནས་དྲང་གནས་འདི་རེད་ཟེར་ཡག་འདྲ་དེ་རེད་ཟེར་ཡག་འདྲ་ཐད་ཀར་དོགས་པ་འདྲ་ཐེ་ཚོམ་འདྲ་བྱེད་དགོས་མི་འདུག་ལེ། འོ་ལེ་ཡ་ད་རྒན་ལགས་ཅིག་ཡིན་རེད། ལོ་ཆུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། རྒྱ་མཚོ་སེམས་འཁྲུལ་པའི་མི་འདི་ལ་འོ་ནང་གི་ལྷ་མོ་བཞུགས་ཡོད། ཤེས་རིག་པའི་མི་འཛུམ་མདངས་འོ་ལ་བྱམས་བརྩེ་ཆེ་བ་འོ་ནང་གི་ལྷ་མོ། འོ་ནང་གི་ལྷ་མོ་བཞུགས་ཡོད། འོ་ལ་བྱམས་བརྩེ་ཆེ་བ་འོ་ནང་གི་ལྷ་མོ། འོ་ལ་བྱམས་བརྩེ་ཆེ་བ་འོ་ནང་གི་ལྷ་མོ། བཀའ་དྲིན་ཆེ། སྐད་གྲགས་རེད་སྐད་གྲགས། དེ་ཁོང་གཉིས་གླུ་ག་རེ་ཉན་གི་ད། དེ་ཟེར་ཁོང་གི་བལྟས་ད། ཨ་ལོ་གི་བལྟས་ད་ཁོང་གཉིས་གླུ་སེམས་ལ་གི། ཧོ་ལེ། ཡང་བསྐྱར་ཟེར་དེ་མཁན་འདྲ་མང་པོ་ད་དགའ་བསུ་མཐོང་མཁན་མང་པོ་ཅིག་ད། དེ་ནི་ཁྱེད་གཉིས་ཡང་བསྐྱར་རེ་རེ་བཏང་ན་ད་དུང་ཁོང་གཉིས་ད་གླུ་པ་རེད་འདུག་ཨ། ཡ་དེ་རྒན་ཁོང་ཡིན་དང་པོ། གླུ་ལེན་ཟེར་དེ་དངོས་གནས་སེམས་ནས་ཡོད་མ་རེད་ཁོང་། ད་ཡིད་ཆེས་འདྲ་གཏོང་གི་ད། ཡག་པོ་མཐོང་ཡོད། གཅིག་གཉིས་གསུམ་ཚོ་ནང་འགྲོ་རྒྱུ་རེད། ཕལ་ཆེར་གཅིག་གཉིས་གསུམ། ཤོ་ཡ་ཏོ་བི་ཙུ་གི་ཀ་ར་དྲི་བ་རེ་ཤོ་ཡ་རེ་ལོ། དེ་མི་གུ་གེ་བ་ཡ་རང་འདྲ་རེ། དེ་མི་གུ་གེ་བ་ཡ་རང་འདྲ་རེ། ཤོ་ཡ་རེ་ལོ། ཤོ་ཡ་མི་རྒྱ་དར་དུ་ཀར་རུང་བ་རེ། ཤོ་ཡ་རེ་ལོ། བི་མི་གུ་དུང་ཀར་རུང་བ་རེ། བི་མི་གུ་དུང་ཀར་རུང་བ་རེ། ཤོ་ཡ་རེ་ལོ། བདེ་ལེགས། སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས་སྐད་གྲགས་རེད། སྐད་གྲགས་རེད་བ་རྒན། ཨོ་ལེ། ཡ་ད་རྒན་ལགས་ཀྱིས་ཡང་སྐད་ཆེན་པོ་འདྲ་བཏང་ནས། སོ་30་སོ་དྲི་མ་ལ་བི་གོ་ཡེ། སི་ནི་ཡོ་པོ་ཡོ་ན་མ་ཡིན་ཡེ། ཡེ་ཡེ། ལུས་དྲི་ཡོ་ན་ཟུ་གུ་མ་ལ་ན་གུ་ཡེ། ཀུ་ལུ་ཡ་པོ་ཡོ་ན་མ་ཡེ། བཀའ་དྲིན་ཆེ། ད་དེ་ལྟར། དངོས་གནས་དྲང་གནས་དཔེ་ཡག་པོ་བླངས་ཤག་ད་རྗེས་མ་རྗེས་མ་ད་ཆ་ལ་གཅིག་བླངས་དེ་ང་ཚོ་མཇུག་སྒྲིལ་རེད། མཇུག་མཐར་གཞས་གཅིག་མ་གཏོགས་ལེན་དགོས་མ་རེད། དེ་ག་རེ་འདྲ་ལེན་ན་དགའ་ས་རེད། ལྷ་ས་མ་གཞི་ལྷ་ས་རྒྱ་གཏོང་གི་རེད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 ། ཡག་པོ་ག་ལེ་ཐོང་རེད། ངེད་གཉིས་སྐད་ཆ་ཆེ། ཅུང་མ་རེད། སྐད་ཆ་ཆེ་ན་ཅི་ཅུང་རེད། ཧོ་སྐད་འགག་འགྲོ་ར། ལགས་སོ་ལགས་སོ། དེ་བདེན་པ་རེད། ཡ་གཅིག་གཉིས་གསུམ། ལགས། ཡ་ཡི་བེ། ཨ་ཅེ་ལ་རོ་ལ་ས་མ་ཆ་ལ་ས་ཆ་ཡོ་ཡ་རེ་ཨ་ཅེ་ལ་རོ། མ་རེད། རྒན་ཁྱི་ག་རེ་ལེན་འགྲོ་ཡ་ཡོད་མ་རེད། ཆ་ལ་ཤབ་དགོས་རེད། ཁོ་གཉིས་ཆ་ལ་ཅི་ཅུང་མ། ཁོང་གཅིག་གཉིས་གསུམ་ཟེར་ཡོང་དུས་ཆ་ལ་འདོན་དགོས་རེད་མ་གཏོགས། དེ་ཁྱི་ཁོ་ན་འདོན་འགྲོ་ཡ་ཡོད་མ་རེད་ལེ། ཨོ་ལེ། གཅིག་གཉིས་གསུམ། ཨ་ཅེ་ལ་རོ་ལ་ས་མ་ཆ་ལ་ས་ཆ་ཡོ་ཡ་རེ་ཨ་ཅེ་ལ་རོ། ལྷ་ས་རྒྱ་མཚོ་ཁ་ལ་ཆ་ཡོ་རེ་ཨ་ཅེ་ལ་རོ། ལྷ་ས་མ་ཆ་ལྷ་ས་ཆ་ཡོ། ལྷ་ས་རྒྱ་མཚོ་ཁ་ལ་ཆ་ཡོ་རེ་ཨ་ཅེ་ལ་རོ། ཨ་ཅེ་ལ་རོ། ཆུང་པོ་མ་ཆ་ཆུང་པོ་ཆ་ཡོ་ཡ་རེ་ཨ་ཅེ་ལ་རོ། ཆུང་པོ་ནོར་བུ་ས་ལ་ཆ་ཡོ་རེ་ཨ་ཅེ་ལ་རོ། ཆུང་པོ་མ་ཆ་ཆུང་པོ་ཆ་ཡོ། ཆུང་པོ་ནོར་བུ་ས་ལ་ཆ་ཡོ་རེ་ཨ་ཅེ་ལ་རོ། ཨ་ཅེ་ལ་རོ། ཆབ་མདོ་མ་ཆ་ཆབ་མདོ་ཆ་ཡོ་ཡ་རེ་ཨ་ཅེ་ལ་རོ། ཆབ་མདོ་ཆུ་གཉིས་པ་ལ་ཆ་ཡོ་རེ་ཨ་ཅེ་ལ་རོ། ཆབ་མདོ་མ་ཆ་ཆབ་མདོ་ཆ་ཡོ། ཆབ་མདོ་ཆུ་གཉིས་པ་ལ་ཆ་ཡོ་རེ་ཨ་ཅེ་ལ་རོ། བཀའ་དྲིན་ཆེ། ད་ཁོང་གཉིས་གླུ་སྙན་པོ་བླངས་སོང་ཨ། དངོས་གནས་དྲང་གནས་གླུ་ཟེར་ཡ་དེ་འདྲ་ལེན་དགོས་རེད། ཨོ་ཡ། རྒན་རྣམ་པ་གཉིས་སྐུ་ཚེ་རིང་། འདི་ལོ་ལྟར་ཆུང་ཆུང་ཡིན། སེམས་གསོ་གི་དང་། ཨོ་ཡ་རྒན། ཨོ་ཡ། བཀའ་དྲིན་ཆེ་ཨ། དེ་ང་ཚོ་རྗེས་མ་ཡང་ཅིག་འཕྲད་སོང་ནས་དེ་འདྲ་ཅིག་མཉམ་དུ། ཨོ་རེད། ཨོ་ཡ། དེ་སྐུ་ཚེ་རིང་། སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་ཚེ་རིང་། སྐུ་ཚེ་རིང་། ཨོ་ཡ། ད་ང་ཚོ་འདི་ནས་ཅིག་འགྲོ་རེད། ཨ་ཇོ། སྐད་སྙན་པོ་ད། སྐད་སྙན་པོ་འདུག་སྙན་པོ། ཀ་ཀ་འདྲ་ཡིན་ས་ད་འདི་ནས་མར་ཅིག་འགྲོ་རེད། ཨ་ནི། ཡ་ཁྱེད་རྣམ་པ་ཚོས་འདི་ན་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་མི་རེ་རེ་ལབ་དང་། རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་མི་རེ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 ་ལབ་རོགས་གྱིས། བཀའ་དྲིན་ཆེ། ཡ་འདི་ན་ཤ་ཚ་མོ་འདྲ་ད། སྙིང་རྗེ་པོ་ཞེ་པོ་འདུག་ཟེར། ཁོང་རྣམ་གཉིས་ལ་འདི་ནས་བཅར་འདྲི་ཐུང་ཐུང་ཅིག་བཟོ་རོགས་གྱིས་ཟེར། སྐད་སྐྱོང་མ་རེད་བ། ཆམ་པ་ན་གི་ཆམ་པ་ན། ཨོ་ཆམ་པ་ན་ཆམ་པ་ན་སྐད་སྐྱོང་རེད། ངོ་མ་ཆམ་པ་ན་གི་དགོང་མོ་མ་ཚོ་ཆམ་པ་མ་ན་གི། ཨོ་སྤྱི་བཏང་ཆམ་པ་ན་གི་ངོ་མ་དྲི་བ་དྲིས་ན་ཅི་སྐྱོན་ཡོད་རེད། དྲི་བ་ལན་ཞིག་ཁོ་ཁྱོད་ན། ཨོ་ཡ། ཁྱེད་གཉིས་འདར་དབྱངས་ཡོད། འདར་དབྱངས་མི་དགོས་མི་དགོས་མི་དགོས། འདར་དབྱངས་མི་དགོས། མི་དགོས་དགེ་མི་དགོས། ལགས་སོ་ལགས་སོ། མི་དགོས་ཟེར། དེ་ནས་རྒན་རྣམ་གཉིས་ཅི་བཟོ་མཁན། ང་ནི་ཁྲིན་ཏུའུ་ན་就是ལས་ཀ་ལས་དེ་མི་བསྡད་ཡོད། ལས་ཀ་ག་རེ་ལས། 直播ཡི་ཅེ་ཁ་བཙོང་གི་ཡོད། 直播ཟེར་ན་ཧོ་ཐད་གཏོང་ར། ཐད་གཏོང་ཧོ་ཅི་ན་མི་ཤེས་གོ། ཁོང་གི་དེ་ཅི་བྱུང་མ་རེད། དེ་ཁོང་གི་སྤྲང་མོ་བལྟས་དང་དངོས་གནས་དྲང་གནས་དེ་འདྲ་ཆགས་པོ་འདྲ་ཟེར་རེད་ས། ཨ་ད། ཅི་དེ་ད། ངས་ཤོག་ཧ་ཏ་བསྡད་ཡོད་གོ། ལགས་སོ་ལགས་སོ། ངོ་མ། དེ་ནས་དངོས་གནས་ང་ཞི་མོ་ཡིན་ཟེར་རྒྱ་ཡ་རྒྱ་འདི་ན་ཅི་བཞག་དགོས་ཅི་བཞག་མི་དགོས་མི་དགོས་མི་དགོས་ངོ་མ་མི་དགོས། ང་འདི་ཉི་ཤ་དེ་མི་ཀུང་སི་ལ་ཡི་དེ་མི་ཡི་ཁ་ཡོང་འགྲོ་གོ། ང་ཧྥན་སི་ལ་དགོས་ནི་མ་རེད་གོ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་གི། ཅི་བྱུང་མ་རེད། ཨོ་ཁོང་དེ་བོད་ལྗོངས་སློབ་གྲྭ་ནས་མཐར་ཕྱིན་རེད་ཟེར། མ་རེད་མ་རེད། ང་ནི་ནེ་ཅང་ཧྲི་ཧྥན་བོད་ལྗོངས་མ་རེད། ཨོ་བོད་ལྗོངས་མ་རེད་ཟེར། མ་རེད་ཨ། དེ་ནི་ཨོ་ད་ལྟ་དེ་རེད་བ་གླུ་ལེན་འདུག་གིན་དེ། ད་དུང་དེ་རེད་པ། དེ་རེད་ད་ལྟ་དེ། ཧ་གོ་མ་ད་ལྟ་དེ། ཧ་གོ་མ་དེ། རྒན་ཁོང་དེ་ནས་བཅར་འདྲི་ཐུང་ཐུང་ཅིག་བཟོ་རེད་དང་པོ། ཨ་ཡ་ངས་ཁ་ཆུང་ང་བྲིས་ད་ནི། ཆུང་ང་བྲིས་ད་ང་ཆོ་ལ་རྒྱ་ཨ། ལགས་སོ་ལགས་སོ་ལགས་སོ། ཁོང་ད་ཡག་པོ་འདུག་དངོས་གནས་དྲང་གནས། ཨོ་ལེ། འདི། 点赞ཟེར་ནས་གཅིག་མི་འདུག་བ། ཁོང་དེ་ཡང་ཐད་གཏོང་བཟོ་མཁན་གཅིག་རེད་འདུག་བ། ཐད་གཏོང་བཟོ་མཁན་གཅིག་རེད་འདུག་བརྒྱ་ཆ་100ཐམ་པ་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད་བ། དེ་点赞ཟེར་ནས་གཅིག་མེད་བ་དེ་ལ་བོད། 点赞。 རྙིང་མ། རྙིང་མ་ཟེར་འདྲ་ར། ཨོ་ལེ། ཁོང་གི་དངོས་གནས་དྲང་གནས་ཁོང་དཔེ་ཡག་པོ་འདུག་བ། ཆེས་ཡག་པོ་འདུག་ཟེར། ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་点赞ཟེར་ནས་སྙིང་དམར་ཟེར་ཁོང་རྣམ་པ་ཚོ་གསུང་གི་འདུག་བ། ཨོ་ཡ་ཨོ་ཡ། ཨོ་ལེ་དེ་རེད་འདུག་ཟེར། བཀའ་དྲིན་ཆེ། ལགས་སོ། 关注ཟེར་ནས་གཅིག་མེད་བ། 关注ཟེར་ན་ཅི་ཟེར། འདི་ནི་ཁ་ཤས་ཅིག་དེ་ཟེར་གི་འདུག་དྲ་གྲགས་ཁ་ཤས་འདུག་ཁྱོད་ང་关注བཟོས་ཡོད་ཟེར། རེད། ཁྱོད་ང་关注བཟོས་ཡོད་ཟེར་ལ་ད་དེ་ནི་དངོས་གནས་དེ་དེ་འདྲ་པོ་འདྲ། 关注ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐུགས་ཁུར་ཟེར་འདྲ། ཐུགས་ཁུར། ལགས་སོ་ལགས་སོ། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད་སེམས་ལྷོད་ལྷོད་ངང་ནས་ཡང་དེ་འདྲའི་དྲི་བ་བཏབ་གི་འདུག་ང་ཚོ་ཚང་མ་སློབ་སྦྱོང་བྱེད་དགོས་ཡ། ངོ་མ་ངས་མི་ཤེས་མི་སྲིད་ད་ངོ་མ་ཅང་རྒྱལ་རྒྱུ་རེད། ང་འདི་ན་རང་ཁ་འདི་ན་ཁང་དམ་མདོག་གི་རེད། ཆུང་དུས་ནས་就是དེ་ཆི་ཟེར་འགྲོ་གོ་ཚང་མ་རྒྱ་མཉམ་པོ་འདྲ་འདྲི་དྲང་བའི་ཅུ་མི་ཤེས་འདྲེ། ངོ་མ་ཅང་ན་བོད་པ་ད་ཡིན་འདྲེ་གོ་ཨ་ཕ་ཨ་མ་ཆ་ག་བོད་པ་ཡིན་འདྲེ། ལགས་སོ་ལགས་སོ། ད་འདི་ཚོ་ཚང་མ་རྒྱ་རེད་འདུག་བ། ལྟ་འདུག་གི་རེད་རེད། ཡང་འདི་སྐད་གོ་མ་རེད། ཅི་ཡིན་མི་ཤེས། དངོས་གནས་ཚ་པོ་འདི་ལྟ་དྲན་ལྟ་འདུག་ཡོད་ས་རེད་ལས། ཡང་ང་ཚོས་གཟབ་གཟབ་བཟོ་དགོས་རེད། རེད། ཡང་མི་འདྲ་མི་འདྲ་ལབ་དེ་འདྲ་བྱས་ན་ཀུན་སྤྱོད་ཡག་པོ་མི་གདའ་ཟེར་ཡ་འདྲ་ལབ་ཡོང་རེད་ལས། ང་ཚོ་མི་རེ་རེ་ཁྱོད་ཡག་པོ་མི་གདའ་ཟེར་ཡ་འདྲ། ང་ན་ང་ཡག་པོ་ཟེར་ཡ་འདྲ་མི་གདའ་ཟེར་ལབ་ཡོང་གི་མ་རེད། རེད། དེ་བོད་རིགས་ཟེར་ཡ་དེ་མི་ཡག་པོ་ལབ་གི་མི་གདའ་ཟེར་ཡག་པོ་མི་འདུག་ཟེར་ལབ་ཡོང་གི་རེད། རེད་རེད། དེ་ཡིན་དུས་དངོས་གནས་དྲང་གནས་ཁོང་ལྟ་བུ་ཡིན་ན་ཡང་ཅིག་སྤྱིར་བཏང་ད་ལྟ་ཁ་ཅིག་ཐ་སྙད་རེ་རེ་གཉིས་རེ་ཤེས་མ་སོང་བ་དེ་ཅི་སྐྱོན་མ་རེད་བ། དེ་སྔོན་མང་པོ་ཅིག་ཤེས་སོང་བ། དེ་ག་རེ་རེད་ཟེར་ན་ཁོང་ད་སྤྱིར་བཏང་ཁོང་ལ་དགའ་ཞེན་ཆེན་པོ་འདུག་བ། དངོས་གནས་དྲང་གནས་དེ་ང་རང་ལ་དགའ་ཞེན་ཟེར་ནས་དེ་མ་རེད་བ། ང་ཚོ་བོད་སྐད་བཤད་འགྲོ་འདུག་དེ་བོད་སྐད་དེ་ལ་དགའ་ཞེན་བྱས་ནས་དང་ལེན་བྱས་དེ་འདྲ་བྱེད་ཀྱི་འདུག་བ། ལྷག་བསམ་རྣམ་དག་ཅིག་སེམས་ཟེར་ཡ་དེ་ནམ་ཡང་འདུག་བ། དངོས་གནས་དྲང་གནས་དེ་གཙོ་ཆེན་པོ་རེད། དེ་ནས་ཁོར་ཡུག་ཁོར་ཡུག་ཟེར་ཡ་དེ་གི་ཤུགས་རྐྱེན་ཆེན་པོ་ཐེབས་གི་རེད། ད་དེང་སང་རྒྱ་ནག་ཁྲིན་ཏུ་ལྟ་བུ་ཅིག་ཡིན་ན་རྒྱ་མང་པོ་པ་ལ་ཡ་ང་ཚོ་མི་མང་པོ་སྤུ་གུ་མང་པོ་ཅིག་འཚར་ལོངས་སོང་ཡིན་དུས་ཚང་མ་རྒྱ་སྐད་ཏག་ཏག་མ་གཏོགས་བོད་སྐད་ལབ་ཐུབ་གི་མི་འདུག་བ། དེ་རེད། དེ་ཚོ་ཡིན་ན་ཡང་ཅིག་ཁོང་ཚོ་གི་དེ་བོད་སྐད་ལབ་བསམ་གི་མེད། ཡང་ན་ང་བོད་ཀྱི་སྐད་ཡིག་དེ་ལ་དགའ་ཞེན་མེད་ཟེར་གི་མ་རེད་བ། ཁོར་ཡུག་དེ་ཤུགས་རྐྱེན་དེ་རེད་འདུག་བ། དེ་ཡིན་དུས་ང་ཚོ་ཕ་མ་རྣམས་ཤི་ས་ན་ཤི་ས་མེད་མཁན་དེ་མི། ལགས་སོ་ལགས་སོ། ཆུང་ཆུང་རེད་ཚང་སོང་། རེད་རེད་རེད། ང་ཚོ་ཕ་མ་རྣམས་ཀྱིས་དེ་ལྟ་བུ་བཟོ་དགོས་རེད། ད་ལྟ་ང་ཚོ་འདི་ནས་མི་སྐད་གྲགས་ཅན། ད་བོད་ལ་ཤ་ཞེན་ཅན་རྒན་ཟམ་པ་འདྲ་བོ་དེ་འདྲ་རྒན་མང་པོ་ཅིག་ཡོད་རེད། དངོས་གནས་དྲང་གནས་དེ་ཚོ་ཚང་མ་གི་སློབ་གྲྭ་ཁོང་ཚོ་གི་སྤུ་གུ་དེ་ཚོ་ཚང་མ་ཡར་ཕ་ཡུལ་སྔོན་ལ་བོད་ཡིག་སློབ་གྲྭ་དེ་འདྲ་ལ་བཞག་འདུག་བ། བོད་ཡིག་སྦྱང་ཡ་ཡོད་བ། ག་རེ་རེད། ཁོང་ཚོ་གི་དེ་ཁ་ལྟོ་ཕུ་བ་ཟེར་ནས་དེ་རྒྱ་ཡིག་མ་ཤེས་ནས་བ་གི་མི་འདུག་དེ་ཟེར་ནས་དེ་བསམ་བློ་གཏོང་གི་མི་འདུག་བ། དངོས་གནས་དྲང་གནས་བོད་ཡིག་ཟེར་ཡ་དེ་ཡང་ང་ཚོ་ག་ལེ་ག་ལེ་དེ་འདྲ་བྱས་ན་ཡག་པོ་ཡོད་རེད་བ། བརྒྱ་ཆ་100ཐམ་པ་བེད་སྤྱོད་གཏོང་ཐུབ་གི་རེད་བ། དེ་ཡིན་དུས་ཕ་སྐད་མ་ཡིག་ཟེར་ཡ་དེ་ཡིན་གཅིག་མིན་གཅིག་དང་པོ་ཤེས་དགོས་འདུག་ཟེར་ཁོང་ཚོ་དེ་བྱེད་གི་འདུག་དེ་ཡིན་དུས་ཕ་མ་རྣམ་པ་གི་དངོས་གནས་དྲང་གནས་འཁྱོག་ཉན་ས་མ་རེད་བ། རེད། འོ་མ། དེ་རེད་དངོས་གནས། ཨོ་ཡ། དེ་ཁོང་སྐད་ཆ་དེ་ལ་ཡག་པོ་གསུངས་མཛད་སོང་། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཨོ་ལེ། དེ་ངེད་གཉིས་མཉམ་པོ་འདི་ནས་སློབ་སྦྱོང་བྱས་སོང་ཨ། རེད། རིན་ཆེན་ཟེར་ན་གཅིག་མེད་བ། དེ་ལ་བོད་སྐད་ག་རེ་ལབ་རེད། མི་གྲངས། མི་གྲངས། ཨོ་ལེ། དངོས་གནས་དཔེ་ཡག་པོ་རེད་ཤག་དེ་评论ཟེར་ན་ མི་ཚང་མ་ཁྱེད་ཡག་པོ་འདུག་ཡག་པོ་འདུག་ཟེར་ནས་ལབ་གི་འདུག་ཁྱེད་ཡག་པོ་འདུག་ཟེར་ལབ་གི་འདུག་བ། དངོས་གནས་དེ་评论ཟེར་ལབ་གི་རེད་བ། དེ་བོད་སྐད་ག་རེ་ལབ་གི་རེད། 评论ག་རེ་ཟེར། དཔྱད་བརྗོད། ཨོ་དཔྱད་བརྗོད་རེད་བ། དཔྱད་བརྗོད། དཔྱད་བརྗོད། ཡ་礼物ཟེར་ན། 礼物ཟེར་ན་ལག་ཆས། ཨོ། ཁོང་གིས་དངོས་གནས་ཤེས་ཀྱི་འདུག་ད། ལེགས་སྐྱེས་ཟེར། ཨོ་ཡ་དེ་ནས་屏幕ཟེར་ན། 屏幕ཟེར་ན། 屏幕ཟེར་ན། ཁ་པར་འཆར་ངོས་ཟེར་ན་རེད། ཨོ་འཆར་ངོས་རེད་བ། འཆར་ངོས། དེ་ནས་关注ཟེར་ན། ཨ་ཡོ་ཁྱོད་ཉན་ད་ཟེར་གི་ངས་བརྗེད་སོང་ཟིག་གོ། ཨོ་ད་ལྟ་ལ་ཡིན་པ། མཐོང་སྐོར། 关注ཨོ་དོ་ཁུར་ཟེར་འདྲ་ར། དོ་ཁུར། 转发ཟེར་ན། 转发ཟེར་ན། ད་ཁོང་དཔེ་རྩེ་གྲ་ཡིན། དངོས་གནས་ཡག་པོ་ཤེས་ཀྱི་འདུག་དེ་ནས་མཇུག་མཐར་འདི་ནས་ཁྱེད་སྐད་སྙན་པོ་འདུག་བ། སྐད་མེད་ངོ་མ། ངས་ད་ཆམ་པ་ན་གྲོང་མ་ཅན་ན་མི་སུ་ད་ནི། ཡ་དེ་རྗེས་མ་ང་ཚོ་རྒྱ་རྒྱ་རྒྱ་ལགས་སོ་ལགས་སོ། དགེ་རྒན་མཉམ་སློབ་སྦྱོང་བྱེད་ས་ཡོང་ངོ་མ། མ་རེད། ད་ང་དེ་ངོ་ཚ་ཡོང་འདུག་དགེ་རྒན་ཟེར་འདུག་དངོས་གནས་ངོ་ཚ་ནི། ང་ཚོ་ཚང་མ་མཉམ་དུ་ཕན་ཚུན་སློབ་སྦྱོང་ཟེར་ན་ཅི་སྐྱོན་མ་རེད་བ། དངོས་གནས། དེ་ང་ཡིན་ན་ཡང་ཅིག་དགའ་ཞེན་ཆེན་པོ་ཡོད། མི་འདྲ་མི་འདྲ་མཉམ་དུ་སློབ་སྦྱོང་བཟོ་ཅིག་དེ་འདྲ་ཅིག་མི་འདྲ་མི་འདྲ་མཉམ་དུ་འཕྲད་དེ་འདྲ་ཅིག་ཡར་རྒྱས་ཆེན་པོ་འདྲ་འདུག་དངོས་གནས་དྲང་གནས་ད། དེ་ཡིན་དུས་ཡང་བཀའ་དྲིན་ཆེ་ཞུ་དགོས་ས་ཅིག་རེད་ད། བཀའ་དྲིན་དགེ་རྒན་མཆོག་བཀའ་དྲིན་ཆེ་འོ་མ་ཅན་ལ། དེ་ནས་རྒན་ཁོང་མཇུག་མཐར་ཐད་གཏོང་ནང་བོད་རིགས་སྤུན་ཟླ་3000 2000ཁ་ལ་ཅིག་གསན་གཟིགས་གནང་ཤག་ཁོང་རྣམ་པ་ཚོ་གསུང་ཡག་ཡོད། ང་གསུང་རྒྱུ་ཟེར་ཡོད་པ། ང་གསུང་རྒྱུ་དྲི་མེད་དུ་就是ཆི་ཟེར་གི་འགྲོ་གོ་ང་ཡོད་རྒྱ་སྐད་ཤེས་འཇོག་གོ་གོང་ཚོ་ངོ་དགོངས་པ་མ་ཚོམ། ང་བྱས་ན་ང་ཨ་མ་ད་འབྲོག་པ་རེད། ད་ཨ་ཕ་རོང་བ་རེད། དེ་ཆུང་དུས་ནས་འདི་མི་རྒྱ་མཉམ་པོ་འབྲེལ་འདྲིས་ཡིན་ཚར་དེ་འོ་མ་བྱས་ན་ཅོ་ཚང་མ་དུ་བོད་སྐད་ཡག་ཤོས་འོ་མ་བྱས་ན་བཤད་མི་ཤེས་གི་གོ། ད་བོད་པ་ཚང་ཟེར་ན་ངའི་བསམ་དེ་རེད། བསམ་པ་ད་ག་ཡག་ཤོས་རེད་བསམ་གི། ང་གང་ཡོད་ན་ང་གི་ཤུ་ན་天府དུ་ན་ལི་ཤ་ཟིག་གི་ཡོད་ན་འདི་ན་ཚུར་ཡོང་ན་ཨུ་ཧུ་ས་འདི་ན་ཡོང་དེ་ངའི་བསམ་པ་ཨ་ག་སྐྱིད་གི། འོ་མ་བྱས་ན་བོད་པ་ཚང་རེད་དེ་ཁྱིམ་ན་ཐོན་དེ་འདྲ་འདྲ་རེད། འོ་མ་བྱས་ན་ད་ཧྲོ་ང་ཆང་ཁ་བོད་པ་ཆ་གི་འོ་མ་ད་གོ་གོ་ཤི་ཨ་ག་མི་ཡག་གི་གོ། ད་དུ་མ་ལུ་ཁ་འགྱོ་དེ་དྲི་མ་ལུ་ཁྲོང་ཧོང་དེ་ཡིན་དེ་དུ་ཆ་གི་ཉི་ཆ་གི་ཟེར་འདྲི་དུ་ཆ་གི་རྒྱ་ཆ་གི་འོ་མ་བྱས་ན་ཟེར་འདྲི་རེད། བོད་པ་ཆ་གི་ཟོག་འདྲི་འདྲི་ཟེར་རེད་ཟེར་འདྲི། འོ་མ་དུ་ཆ་གི་དྲི་མི་སྐད་རྒྱུ་ཡོད་ན་ཉན་གི་བསམ་གི་ཨ་རེད། ང་ཆ་ག་འདི་ཆ་ག་ལོང་ཆོག་རེད་མ་ཨ་རེད། ཆུ་བུ་ཆ་ག་རིག་གནས་ཡོད་ནི་མ་རེད། ཧ་གོ་ནི་མ་རེད་ཨ་རེད། ཆུང་ཆུང་ཅིག་གི་མགོ་ཡིན་ན་ང་ཆ་དེ་དྲི་མི་ཡིན་ན་ཡོད། གོ་སྐབས་དྲི་མི་ཡོད་གི་བསམ་གི། དེ་ཅིག་ག་ཅིག་ང་ཟེར་རྒྱུ་ཟིག་མེད། ང་མཁས་པ་ཟིག་མིན། བཀའ་དྲིན་ཆེ། ལགས་སོ་ལགས་སོ། རྒན་ཁྱེད་ཁོང་མཚན་ལ་ག་རེ་ལབ་དགོས་རེད། ང་མྱིང་ཨེ། མིང་ཨ། ང་ཡང་བསོད་ནམས་མེ་ཏོག་བསོད་ནམས་མེ་ཏོག་ལབ་དགོས་ཡིན་ཟེར། དེ་ཁོང་ད་ཡང་དེ་མི་ཞོག་རྒྱུ་མཚན་ག་རེ་ཡིན་ཟེར་ན་ཁོང་དེ་ཀུང་སི་དེ་འདྲའི་ཐད་གཏོང་པ་རེད་ཟེར། རེད་ཨ། དེ་ཀུང་སི་དེ་ཚོ་ཚང་མ་རྒྱ་མི་ད་ལྟ་རེད་བ། རེད། དེ་ཡིན་དུས་ང་ཚོ་གི་རྒྱ་མི་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་འདྲ་མི་འདྲ་དགོས་མཁོ་ཡོད་མ་རེད། རེད། ཡོད་མ་རེད་ཟེར་གི་རེད། རེད་ཏག་ཏག་རེད། ཨོ་དེ་དངོས་གནས་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། དེ་ང་ཚོ་དེ་བྱེད་མ་བྱེད་མི་འདུག་ཟེར། དེ་ཁོང་མིང་དེ་ཡག་པོ་ཅིག་བཟོ་གི་ད་ང་ཚོ་རྒྱ་མི་ཡང་དེ་འདྲ་བྱེད་ཆོག་རེད་བ། རེད་རེད། ཨོ་ལེ། ཏག་ཏག་རེད། ཨོ་ད་དེ་འདྲ་རེད་ཤག་ཆ་ཚང་ལོ་བཀའ་དྲིན་ཆེ། ཨོ་ཡ་རྒན་དེ་ལ་ད་ཆུང་ཆུང་དེ་དེ་མི་ཤེས་དེ། ཨོ་སྐུ་ཚེ་རིང་། ཨོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ཡ་ཁོང་རྣམ་གཉིས་ཨ། ཅི་ཟེར། བཅར་འདྲི་ཅི། ཨ། དངོས་གནས། ལགས་སོ་ལགས་སོ། ཡ་འགྲོ་དེ་ནས་འདི་ནས་ཡར་ཅིག་འགྲོ། པ་སི་རྒྱ། ཨོ་ལགས་སོ་ལགས་སོ། ཨོ་ཡ། རྒན་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ངས་པ་ཅི་རྒྱག་རོགས་བཟོ་མི་བཟོ་དེ་ང་རྒྱག་ག་ཡོད་པ། རྒན་ཁོང་ཤ་ཚ་པོ་དང་དངོས་གནས། ཨོ་ཡ་ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། ཨོ་ཡ་སྐུ་ཚེ་རིང་། 正能量ཟེར་མང་པོ་ཅིག་རྒྱག་རོགས་གྱིས་དང་། ཁྱེད་རྣམ་པ་ཆ་ཚང་ལོ་正能量正能量ཟེར། རིན་མེད་ཀྱི་དོ་ཁུར་སླེབས་མི་ཉན། མདོར་ན་མི་རེ་རིན་མེད་ཀྱི་དོ་ཁུར་རེ་སླེབས་དང་། དམར་པོ་ནོར་རྟགས་དེ་ཡ་སེར་པོ་ལ་ཅིག་སྦྱོར་དང་། སེར་པོ་ཡང་འགྲིག་རྟགས་ཅིག་བཟོ་དང་ཆ་ཚང་ལོ། ཨོ་རྒན་ཁོང་དེ། ཁ་སང་ལ་བླངས་སོང་བ། དེ་ཚོ་ཅིག་བླངས་ནས་ཡག་པོ་ཡོད་རེད་བ། ཁ་སང་ལ། ང་རང་གི་ཡེ། ང་རང་གི་ཡེ། Alright. ཁོ་མི་ཡ་ཛོ་ནི་ཡག་འགྲོ་ཡོད། Okay. འདི་ཁོ་མི་ཡག་ལྟེ་ཁྲ་མཐོ་སི་ཕ་ཡུལ་དེ་ནི་ཡག་འདི་ཁོ་མི་ཡག་ཁུངས་བཙན་མཐོ་སི་རྒྱ་སྒྲུང་དེ་འདྲ་མ། འདི་ཁོ་མི་ཡག་རུང་གི་རུང་ཡེ་བཤད་པ་ངོ་མི་ཚ། འདི་ཁོ་མི་ཡག་བོད་ཀྱི་བོད་ཡེ་བགྱིས་ན་ད་ཆུ་ཚ། ང་ཡི་ཕ་མེས་དེ་སྲོང་བཙན་སྒམ་པོ་ཕ་ས་དེ་ས་ཡི་ལྟེ་བ། བླ་རི་དེ་ཡར་ལྷ་ཤམ་པོ་མཐོང་རྒྱུ་དེ་ཡར་ཀླུང་གཙང་པོ། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་བའི་བུ་རྒྱུད་རླུང་རྟ་མི་ཚ་བོ། ང་ལག་ཏུ་ཡོད་པའི་མདའ་གཞུ་འདི་ཅི་ཚིག་རྙེད་ན་སུ་དགོས་ལ་བུ་ཆོག་གི་མགོ་ལ་སྐམ་མདའ་ཤར་བཅུག་ཡོད། གཟའ་ཕོ་ཆུ་ཕུ་ནུ་མི་སེང་གི་རུས་པ་རྡོ་ལ་མ་བརྒྱབ། ཕ་མེས་ནང་མགོན་ཕུང་ཞིང་ལ་མ་སྒོར། མཐོན་པོ་གོང་ནས་ཡོང་བའི་གངས་རིའི་ཝའི་བི་དེ་ཆེ་ཤོག་ཕ་གི་དགྲ་ནག་པོ་དེ་ཚོའི་མགོ་ལ་རྒྱོ་ཤོག་གདོང་ཤོག་སུག་ཤོག་འདི་ཁོ་མི་ཡག་ལྟེ་ཁྲ་མཐོ་སི་ཕ་ཡུལ་དེ་ནི་ཡག་འདི་ཁོ་མི་ཡག་ཁུངས་བཙན་མཐོ་སི་རྒྱ་སྒྲུང་དེ་འདྲ་མ། འདི་ཁོ་མི་ཡག་རུང་གི་རུང་ཡེ་བཤད་པ་ངོ་མི་ཚ། འདི་ཁོ་མི་ཡག་བོད་ཀྱི་བོད་ཡེ་བགྱིས་ན་ད་ཆུ་ཚ། དོན་དག་མེད་ས་འུར་སྒྲ་མ་བརྗེད། I'm from TIBET། དོན་མེད་མི་ཚོ་ཕར་ཕར་སོང་ཤག Hate the fucking fake ID། སྤུན་འདྲ་འདྲ་ཡིན་ན་རྩེ་ཤོག call me bro། Cause I'm super ཡག pro། སྤུན་འདྲ་འདྲ་ཡིན་ན་རྩེ་ཤོག call me bro། Cause I'm super ཡག pro། ཧི་མ་ལ་ཡའི་ཆེས་མཐའ་མའི་འབྲོང་གཡག་དར་མ། རྩྭ་ཐང་འདི་ལ་ཆེས་མཐའ་མའི་བརྩེ་བ་བྲིས། གངས་སེང་གེ་གངས་ནས་འགྱིང་གངས་རི་ལ་རླུང་རྟ་དར། རྟ་རྒོད་པོའི་སྟེང་ནས་ཤོ་འཇོ་བའི་དུས་དཔའ་རྒྱལ་ཚ་ངེད་གཉིས་ཡིན་ལ་མི་འདྲ། བཀའ་དྲིན་ཆེ། དངོས་གནས་དྲང་གནས་སྐད་གྲགས་རེད་ཤག་སྐད་གྲགས། ཡང་བསྐྱར་བླངས་ན་གི། ཡང་བསྐྱར་ཆི། ག་རེ་བླངས་ན་འདྲ། ཡང་བསྐྱར་བོད་ལས། བོད་ལ་ག་ཆི་ལེན་གི་ད། ཨོ་ཁེ། ད་སྤྲང་མོ་ཆི་ལེན་གོ་ལེ་ཆི་ཤེས་མ་ཐི་ཡ། ཕ་ཆེ་ཕ་ཆེ། ཨོ་རེད། བོད་ལ་ཅེ། ང་རང་ཆི་དགའ་བོད་ལ་ཅེ་ཨེ་རེད། ཨོ་རེད་རེད། བརྩེ་བའི་རང་གི་ཕ་ཡུལ་ལོ། ལྷ་ལྡན་ལ་ས་ལ་ས་སྐྱིད་པ་ལ་ཡེ། ལས་སི་ཅི་ཅི་མཐོང་དུས་ཕ་མའི་ཞལ་རས་དྲན་བྱུང་། ཨོ་ལ་སི་ཅི་ཅི་མཐོང་དུས་ཕ་མའི་ཞལ་རས་དྲན་སོང་། སྐད་གྲགས་རེད་སྐད་གྲགས། ཨོ་ཡ། ཁོང་དེ་ལ་དྭགས་མགྱོགས་པོ་བྱེད། སང་སང་བྱས་རྗེས། ཡ། རྒན་དེ་སྡུག་པོ་རེད་ཡ། སྡུག་པས། ཡ་དེ་ནི་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ་དེ་ནི་རྗེས་མ་མཇལ་ཡ།